འོ་ད་ང་ཚོ་སྲོག་ལ་ཚོགས་པའི་ཚོགས་ཞུགས་པ་ཡོངས་ལ། དེ་ནས་ཡང་ད་དེ་རིང་བཀྲ་ཤིས་བདེ་ལེགས་འཚམས་འདྲི་ཅིག་དང་པོ་འགོ་བཙུགས་ཡོང་ན་བསམ་པ་དེ་འདྲ་ཡིན། ད་འགོ་བཙུགས་རྒྱུ་ཅིག་དེ་ད་ཁ་སང་སྔ་མ་ནས་དེ་རྣམ་པ་ལྷན་རྒྱས་ད་མཁྱེན་མཁྱེན་པ་འདྲ་ཅིག་རེད། འོ་ད་རྫོགས་པ་ཆེན་པོ་ཀློང་ཆེན་སྙིང་ཐིག་གི་དེ་ནི་སྔོན་འགྲོ། སྔོན་འགྲོ་གི་སྐོར་དེ་ལ་ཧ་ཅང་གི་རྒྱ་ཞིང་རྒྱས་པའི་གི་སྐོར་ལ་དཔལ་སྤྲུལ་ཚང་གི་དེ་ནས་དཔལ་སྤྲུལ་སྔོན་འགྲོ་ཟེར་ནས་ཀུན་བཟང་བླ་མའི་ཞལ་ལུང་། དེ་ཀུན་བཟང་བླ་མའི་ཞལ་ལུང་གི་དོན་དག་ཐམས་ཅད་གང་ཟག་གཅིག་གི་རྒྱུད་ལ་ད་འབྲས་བུ་སངས་རྒྱས་ཐོབ་པར་བྱེད་པའི་གི་ཐབས་སུ། ཐབས་དང་ཤེས་རབ་གཉིས་ཀྱིས་བཅིངས་ནས་དེ་ཉམས་སུ་ལེན་སྟངས་ཀྱི་སྐོར་ག་འདྲ་རེད་ཟེར་དུས། དེ་མཁན་པོ་ངག་དགའ་ཚང་གིས་ད་ཧ་ཅང་གི་གཏིང་ཟབ་པ་རྒྱ་ཆེ་བ་ཟབ་རྒྱས་ཟུང་དུ་འཇུག་དགོས་པས། འོ་ད་ཟབ་རྒྱས་ཟུང་འཇུག་ཏུ་བཅས་པ་དེ་འདྲའི་ཅིག་གི་སྐོར་ལ་ད་ང་རང་ཚོ་ལོ་ཁ་ཤས་ཅིག་གི་རིང་དུ་ལ་དེ་འཆད་མཁན་གྱིས་འཆད། ཉན་མཁན་གྱིས་ཉན། ད་འཆད་ཉན་གྱི་རྒྱུན་མ་ཆད་པ་འདྲ་ཟེར་དགོས་རེད། ལོ་ཁ་ཤས་ཅིག་གི་རིམ་པ་བྱས་པ་རེད། དེ་ད་དེ་འདྲའི་གི་ཟབ་པ་དང་རྒྱ་ཆེ་བའི་གི་དོན་ལོ་མང་པོ་ཅིག་གི་བཤད་ཉན་བཤད་བསྡད་ཅིག་གི་དོན་དག་ཐམས་ཅད་དེ་གང་ནས་འཕྲོས་འོང་ཆོག་ཟེར་དུས། ད་སྙིང་ཐིག་སྔོན་འགྲོ་གི་དེ་ནས་ངག་འདོན། ད་ངག་འདོན་ཟེར་རྒྱུ་ཅིག་དེ་སྔོན་འགྲོ་ངག་འདོན་རྩ་བ་དེ་ལ་ཐུག་བསྡད་ཡོད་རེད། རྩ་བ་དེ་གི་སྔོན་འགྲོ་ངག་འདོན་འདི་གི་འགྲེལ་བཤད་དེ་ལ་དེ་རྒྱས་པ་དང་གཏིང་ཟབ་པ་ཞིག་ཡོད་དུས། དེ་དཔལ་སྤྲུལ་ཚང་དང་མཁན་པོ་ངག་དགའ་ཚང་གི་དོན་དག་ངའི་ནང་གི་འཆད་ཉན་ལོ་མང་པོའི་རིང་དུ་ཤེས་དགོས་པའི་དོན་དག་དེ་རེད། དེ་དག་ཐམས་ཅད་གཞི་དང་རྩ་བ་འདྲ་པོ་དེ་འགྲེལ་བཤད་རྒྱས་ས་ངོ་མ་གྱུར་པ་དེ་སྔོན་འགྲོ་གི་ངག་འདོན་དེ་རེད། འོ་དེ་ཡིན་དུས་ད་རྒྱས་ཤིང་རྒྱས་པའི་སྐོར་ནས་རྒྱས་བཤད་འདྲ་དེ། ལོ་མང་པོའི་ཅིག་གི་རིམ་པ་ལ་ཅིག་འབད་རྩོལ་འདྲ་པོ་བྱས་ནས་ང་ཚོ་ཅིག་ཕུད་ཚ་དེ་ཟེར་བ་འདྲ་ཅིག་བྱུང་བ་རེད་དེ། དེ་དེ་གི་བཟུང་ས་སྐྱོང་ས་གི་རྩ་བ་དངོས་གནས་འདྲ་པོ་དེ་ཡང་ཅིག་མ་ཐོག་ལ་ཞུས་བཞག་ན། དམིགས་བསལ་གྱི་འདི་ཉིན་རྟག་པ་རེ་བཞིན་ཅིག་རྒྱུན་ཆད་མེད་པར་ངག་འདོན་བྱེད། དེ་ཁྱད་པར་དུ་དེའི་སྟེང་དུ་ལ་ཅིག་འབུམ་ལྔ་འདྲ་གསོག་སྦྱོང་བྱེད་བསམ་ན། ད་འདི་འདོན་ཉིན་རེ་ཐུན་བཞི་རེ་བཅད་དགོས་ཡོད་ན་འདྲ། ཐུན་གཉིས་རེ་བཅད་དགོས་ཡོད་ན་འདྲ། ཐུན་རེ་རེ་བཅད་དགོས་ཀྱི་ཡོད་ན་འདྲ། སྙིང་ཐིག་སྔོན་འགྲོ་གི་འབུམ་ལྔ་འདྲ་གསོག་སྦྱོང་བྱེད། དངོས་གནས་གསོག་སྦྱོང་སྤེལ་གསུམ་བྱེད། ཉམས་ལེན་བྱེད་བསམ་ན། དེ་མཐོང་ས་བཟུང་ས་འདྲ་བོ་དེ། ད་རྩ་བའི་གི་སྙིང་ཐིག་སྔོན་འགྲོ་གི་ངག་འདོན་ཁོ་རང་ལ་ཐུག་བསྡད་ཡོད་པ་ཡིན་དུས། དེའི་དོན་དག་དེ་གོ་བདེ་པོ་ཅིག་གི་ལམ་ནས་མར་ལ་བསྡུས་བསྡུས་ཤིག་ཅིག་ཞུས་བཞག་ན། དེ་སྙིང་ཐིག་སྔོན་འགྲོ་གི་སྐོར་གྱི་རྩ་བ་དང་ཡན་ལག་འགྲེལ་བ་དང་ད་རྩ་འགྲེལ་གཉིས་ཀ་ཟེར་ན་མི་འདུག་ཚང་མ། ཆ་ཚང་མ་འདྲ་པོ་ཅིག་དེ་ང་ཚོ་སྲོག་ལ་ཚོགས་པ་འདིའི་ནང་ལོགས་ལ་འཆད་ཉན་གཉིས་ཀ་དེ་ཆ་ཚང་འགྲོ་ས་རེད་ཟེར་མི་འདྲ། དེ་འདྲ་ཅིག་ཡོད་དུས་ཁ་སང་སྔོན་མ་ཡང་ངས་ཅིག་ངག་འདོན་ཁོ་རང་གི་ངོས་ནས་མར་ཅིག་ཞུ་གི་ཡིན་ཟེར་ནས་དེ་འདྲའི་ཞུ་རྒྱུ་བྱུང་སོང་བ་དེ་རེད། ད་དེའི་དོན་དག་དེ་དེ་རིང་མར་ཅིག་འགོ་བཙུགས་ཡོང་ན་བསམ་པ་རེད། ད་ང་རང་ཚོ་གི་ཅིག་སྤྱིར་བཏང་ཅིག་འགོ་བཙུགས་ནས་ལམ་སང་རྫོགས་དགོས་ཡ་དང་སྔ་ཕྱི་བྲེལ་བ་སྤྲང་མོ་དེ་ཅི་མི་འདུག་སྟེ། མེད་ན་ད་ཅི་མགྱོགས་ལ་ལ་ཚར་བའི་ཆེད་དུ། ང་རང་གི་ངོས་འདྲ་ནས་བསམ་བློ་བཏང་ན་བདུན་ཕྲག་རེ་རེ་ལ་དཔེ་ཁྲིད་ཐེངས་མ་གཉིས་རེ་གཉིས་རེ་ཚར་ཏེ་འགྲོ་ཐུབ་ཤག་ཤག་ཞིག་དཀའ་ངལ་རྒྱག་ན་ཡང་མི་འགྲིག་པ་གང་ཡང་མི་འདུག་སྟེ། དེ་ནས་ཡང་དམིགས་བསལ་གྱི་ད་ང་རང་ཚོ་གི་སྒྲ་སྒམ་བཟོ་མཁན་དེ་རྒན་ཉག་སྲིད་རྒྱལ་ལགས་ཀྱི་དེ་སྔའི་བཀའ་དྲིན་ལ་བརྟེན་ནས་ཚོགས་ཁག་སོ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 ་མར་ཉན་རྒྱུ་གོ་རྒྱུ་ཡོད་པ་དེ་ཁོང་གི་བཀའ་དྲིན་བརྟེན་ནས་བྱུང་བ་རེད་བ་མ་གཏོགས། དེ་ནི་ང་མི་གཅིག་གིས་ད་ཅིག་ཚོགས་པ་གཅིག་གི་ནང་ལ་གོ་ན་གཉིས་པའི་ནང་གོ་མཁན་གྱི་ཐོན་ས་མི་འགྱུར་བ་མི་ཐོན་འདུག་བ། འཇོན་ཐང་གི་མི་ལྕོགས་ཚར་དུས། དེ་ཁོང་གི་སྒྲ་སྒམ་བཟོ་ཡ་ལ་དེ་དཀའ་ངལ་འདྲ་མང་པོ་ཅིག་ཡོད་ཀྱི་ཡོད་ས་རེད་བསམ་བསམ་འདྲ་ད་དེ་འདྲའི་རེད་བསྡད་འདུག་དེ་ཁོང་གི་བདུན་ཕྲག་རེ་རེ་ལ་སྒྲ་སྒམ་ཐེངས་མ་གཉིས་རེ་བཟོ་བའི་གི་གོ་སྐབས་བྱུང་ན་ངས་གཉིས་རེ་དཔེ་ཁྲིད་བྱས་ན་ཆོག་གི་འདུག་ཁོང་གི་སྒྲ་སྒམ་བདུན་ཕྲག་རེ་རེ་ལ་ཐེངས་མ་རེ་རེ་མ་གཏོགས་བཟོ་འོས་པའི་གོ་སྐབས་འདྲ་པོ་དུ་མ་བྱུང་ན་ཡང་། དེ་བདུན་ཕྲག་རེ་རེ་ལ་དཔེ་ཁྲིད་ཐེངས་རེ་ཐེངས་རེ་བྱས་བསྡད་ན། ཧ་ཅང་དེ་མང་པོ་ཅིག་མ་རེད། རྩ་བ་ཁོ་རང་དེ་མགྱོགས་པ་ཚར་འགྲོ་གི་རེད། མི་ས་དཀའ་ངལ་ཅིག་ཡོང་གི་མ་རེད་བསམ་པ་འདྲ་བོ་དེ་འདྲ་ཅིག་ཐོག་ལ་ད་དེ་རིང་ང་ཚོ་ཅིག་འགོ་ཅིག་བཙུགས་དགོས་ན་བསམ་པ་དེ་འདྲ་རེད། དེ་ནས་སྤྱིར་བཏང་གི་ཀློང་ཆེན་སྙིང་ཐིག་ཀློང་ཆེན་སྙིང་ཐིག་ཟེར་རྒྱུ་ཅན་དེ། སྤྱིར་བཏང་ཀློང་ཆེན་སྙིང་ཐིག་གི་དོན་དག་བརྗོད་པ་ཐམས་ཅད་དེ་གནའ་སྔ་ནས་ཟེར་དགོས་རེད། ཡོད་ཡོད་པ་ཅིག་རེད་དེ། ཡིན་ན་ཡང་ཡོངས་སུ་གྲགས་པའི་གི་དེ་སྙིང་ཐིག་ཡ་བཞི་གི་ནང་ནས་ ད་ཀློང་ཆེན་སྙིང་ཐིག་ཟེར་ཡ་དེ་སྤྱིར་འཇིག་རྟེན་ཁམས་བོད་འཇིག་རྟེན་གྱི་ཡུལ་དུ་ལ་ཡོངས་གྲགས་འདྲ་པོ་དེ། དེ་ཀུན་མཁྱེན་རིག་འཛིན་འཇིགས་མེད་གླིང་པའི་གི་བཀའ་མན་ཆོད་དེ་གཙོ་བོ་དར་ཞིང་རྒྱས་པ་འདྲ་པོ་ཡོངས་སུ་གྲགས་ཆེ་བ་འདྲ་དེ་ནས་མ་བྱུང་བ་རེད། དེའི་རྒྱུ་མཚན་ནི། དེ་ཀློང་ཆེན་སྙིང་ཐིག་ཟེར་རྒྱུ་ཀློང་ཆེན་རྒྱལ་དབང་ཀློང་ཆེན་རབ་འབྱམས་པ་ཁོང་གི་ཡེ་ཤེས་གཞོན་ནུའི་སྐུ་གི་ལན་གསུམ་དུ་ལ་ཀུན་མཁྱེན་རིག་འཛིན་འཇིགས་མེད་གླིང་པ་ལ་ཞལ་གཟིགས་ལུང་བསྟན། རྒྱལ་ཐབས་ཞི་བླུགས་ཀྱི་དབང་བསྐུར། དེ་ཁོང་གི་འདི་ནས་མ་རྙེད་གཏེར་ནས། ད་ཀློང་ཆེན་སྙིང་ཐིག་གི་བཀའ་འདྲ་པོ་དེ་ཆ་ཚང་དེ་དེ་ཀུན་མཁྱེན་རིག་འཛིན་འཇིགས་མེད་གླིང་པར་བབས་སོང་རྒྱུ་རེད། བབས་སོང་པ་དེ་དེ་ཁོང་གི་ཞལ་བཞེས་གནང་ཐུགས་འགན་འདྲ་བཞེས་ནས། དེ་ཀློང་ཆེན་སྙིང་ཐིག་གི་འདོན་ཆ་རེད། གཏེར་ཁ་རེད། དེ་སོགས་ཐམས་ཅད་ཆ་ཚང་བ་དེ་དེ་ཡོངས་སུ་གྲགས་པའི་སྒོ་ནས་ད་དར་ཁྱབ་སྤེལ་སོང་དུས་ད་ལྟ་བར་དུ་ལ་ཅིག་སྐལ་ལྡན་གྱི་གང་ཟག་ཐམས་ཅད་ཀྱི་ལོངས་སྤྱོད་དུ་ཡོད་པ་འདྲ་བོ་དེ་དེ་ནས་ཞིག་མ་ལ་ཡོངས་གྲགས་བྱུང་སོང་རྒྱུ་ཅིག་གི་གནས་སྟངས་དེ་རེད། དེ་ཡིན་པའི་རྒྱུ་མཚན་དེ་ལ་བརྟེན་ནས་ཀློང་ཆེན་སྙིང་ཐིག་གི་ཆོས་འདི་ཉམས་སུ་ལེན་པ་ཞེས་པ་ལ། སྔོན་འགྲོ་དང་དངོས་གཞི་རྣམ་པ་གཉིས་སུ་ཕྱེ། དེ་སྔོན་འགྲོ་གི་སྐོར་དེ་སོགས་ཐམས་ཅད་ཡང་ད་རྩ་བའི་གི་སྔོན་འགྲོ་གི་ངག་འདོན་དེ་སོགས་ཐམས་ཅད། དེ་ནི་ད་ལྟ་ཀུན་མཁྱེན་རིག་འཛིན་འཇིགས་མེད་གླིང་པ་གི་ངག་འདོན་བསྡུས་བསྡུས་ཅིག་བྱས་ནས་མ་ཡོད་དགོས་པ་རྩ་བའི་གི་གཏེར་གཞུང་འདྲ་པོ་དེ་རེད། དེ་དེའི་རྗེས་སུ། ད་རྗེས་སུ་ཟེར་དགོས་རེད། སྤྱིར་བཏང་དུས་མཉམ་རེད། ཀུན་མཁྱེན་རིག་འཛིན་འཇིགས་མེད་གླིང་པ་གི་དུས་མཉམ་རེད། དེ་ཡང་ཀུན་མཁྱེན་རིག་འཛིན་འཇིགས་མེད་གླིང་པའི་གི་དེ་སྔོན་འགྲོའི་ངག་འདོན་བསྡུས་བསྡུས་ཡོད་པ་དེ་ལ་དེ་ཡང་སྣོན་པ་འདྲ་པོ་རྒྱག་འཕྲི་སྣོན་བྱས་ནས་ད་ལྟ་རྡོ་གྲུབ་སྐུ་ཕྲེང་དང་པོ། རྟོག་གྲུབ་ཆེན་འཇིགས་མེད་འཕྲིན་ལས་འོད་ཟེར་ཟེར་རྒྱུ་ཅིག་ཁོང་གིས་དེ་ནས་ཡང་སྣོན་པ་འདྲ་འཕྲི་སྣོན་འདྲ་མང་པོ་ཞིག་ཡར་བསྣན་ནས། དེ་སྔོན་མ་ཀུན་མཁྱེན་རིག་འཛིན་འཇིགས་མེད་གླིང་པའི་གི་རྩ་བའི་གི་གཏེར་གཞུང་ཟེར་དགོས་རེད། དེ་ཡོད་དགོས་པ་དེ་ལས་ཀྱང་དེ་མང་ཚད་རྒྱས་ཚད་བྱས་ནས་འོ་དེ་འདྲའི་ཁོང་གིས་མཛད་སོང་རྒྱུ་རེད། དེ་ཁོང་གིས་མཛད་སོང་རྒྱུ་དེ་ད་མིང་བཏགས་དགོས་པ་ཡིན་ན་ཡང་ཀློང་ཆེན་སྙིང་ཐིག་གི་སྔོན་འགྲོའི་གི་ངག་འདོན་རྣམ་མཁྱེན་ལམ་བཟང་ཟེར་ནས། འོ་ད་དེ་འདྲའི་གི་མིང་བཏགས་དགོས་རྒྱུ་ཅིག་དེ་དེ་རྡོ་གྲུབ་ཆེན་འཇིགས་མེད་འཕྲིན་ལས་འོད་ཟེར་ཁོང་གིས་དེ་ནས་རྒྱས་པ་དང་ཁ་གསབ་མཛད་ནས་དེ་འདྲའི་ཞིག་མ་མཛད་སོང་རྒྱུ་ཅིག་དེ་རེད། དེ་དེ་མཛད་དགོས་པའི་རྒྱུ་མཚན་འདྲ་བོ་དེ་ད་ཀུན་མཁྱེན་འཇིགས་མེད་གླིང་པ་ཁོང་ལ། དེ་དངོས་སློབ་ཀྱི་སློབ་མ་ཧ་ལས་པའི་གི་ས་དགེ་བཀའ་རྙིང་ཟེར་ན་མི་འདུག་གསར་རྙིང་གཉིས་ཀྱི་ནང་ལོགས་ལ་ད་གསར་རྙིང་གཉིས་ཀྱི་སྐབས་དེ་དུས་ཀྱི་བླ་མ་སྐད་གྲགས་ཆེ་བ་འདྲ་ཅིག་དེ་ནས་ཀུན་མཁྱེན་རིག་འཛིན་འཇིགས་མེད་གླིང་པ་ཁོང་རེད་སོང་བ་རེད། ཁོང་མཁས་པ་དང་གྲུབ་པ་གཉིས་ལྡན། གྲུབ་པའི་གི་ཐོག་ནས་བཤད་དགོས་པ་ཡིན་ན་གཏེར་སྟོན་ཚད་དང་ལྡན་པའི་གི་གཏེར་སྟོན། ཚད་ལྡན་ཅིག་གི་གཏེར་སྟོན་དེ་འདྲ་ཅན་གྱི་ཡིན་ཚུལ་ཡིན་པ་ཡོངས་གྲགས་རེད། དེ་ནས་མཁས་པའི་གི་ཐོག་ནས་བསམ་བློ་གཏོང་པ་ཡིན་ན་ད་ད་ཅི་གོང་ནས་ཞུས་པ་ནང་བཞིན་ཀུན་མཁྱེན་རིག་འཛིན་འཇིགས་མེད་གླིང་པ་ཁོང་སྐུ་མཚམས་ལ་བཞུགས་བསྡད་པའི་སྐབས་སུ། གཞན་དག་ཕར་བཞག་སྟེ་ཀློང་ཆེན་རབ་འབྱམས་རང་གི་ཞལ་ལན་མ་གསུམ་གཟིགས། ཐུགས་ཁྲལ་ཐེངས་མ་གསུམ་བྱུང་ནས་དེ་ནས་དབང་བསྐུར་རྗེས་འཛིན་དེ་འདྲ་བྱས་ནས་མ་བཀའ་བབས་བཞག་པ་ཅན། འོ་དེ་སོགས་ཐམས་ཅད་ཡིན་རེད། དེ་དམིགས་བསལ་དུ་ཁོང་གི་མགྲིན་པ་ལོངས་སྤྱོད་ཀྱི་འཁོར་ལོའི་རྩ་འཁོར་ཐམས་ཅད་ཀྱི་མདུད་པ་བཀྲོལ་ནས། དེ་ནས་མཁས་པའི་གི་ད་ག་རེ་ཟེར་དགོས་རེད། ངག་གི་མཚང་ཐམས་ཅད་ཚང་མ་ཕྱིར་ལྡོག་འོང་རྒྱུ་ཅིག་གཏེར་ཁ་ཐམས་ཅད་ཕྱིར་ལྡོག་འོང་རྒྱུ་ཅིག་མགྲིན་པ་ལོངས་སྤྱོད་ཀྱི་རྩ་འཁོར་གྲོལ་རྒྱུ་ཡིན་ཟེར་རྒྱུ་དམིགས་བསལ་གྱི་དེ་མཁས་གྲུབ་གཉིས་ལྡན་གྱི་དེ་འདྲ་ཅིག་རེད། དེ་གི་སློབ་མ་ལ་གསར་རྙིང་གཉིས་ཀྱི་ནང་ལ་ཧ་ལས་པའི་གི་མང་པོ་ཅིག་རེད། མི་ནང་ནས་ཐུགས་ཀྱི་བུ་ཆེན་ཟེར་ན་ཡང་རྩ་བའི་ནང་གི་གཙོ་བོ་གཅིག་དེ་རྡོ་གྲུབ་ཆེན་རིན་པོ་ཆེ་སྐུ་ཕྲེང་དང་པོ་འཇིགས་མེད་འཕྲིན་ལས་འོད་ཟེར་ཁོང་རེད་གསུངས་རྒྱུ་རེད། དེ་ཡིན་དུས་སློབ་མའི་ནང་གི་གཙོ་བོ་ཁོང་ཡིན་པའི་རྒྱུ་མཚན་དེ་ལ་བརྟེན་ནས་དེ་ཀློང་ཆེན་སྙིང་ཐིག་སྤྱི་གི་འདོན་ཆ་དེ་སོགས་ཐམས་ཅད་ལ་ཡང་ཅིག་མ་སོང་པ་ཁ་སྐོང་བ་ཞེས་པ་ལ་སོགས་པ་དང་། བསྡུས་བསྡད་པ་ཐམས་ཅད་རྒྱས་རུ་གཏོང་རྒྱུ་ལ་སོགས་པ་དེ་འདྲའི་ཡང་མང་པོ་ཅིག་ཁོང་གིས་ཁ་གསབ་མཛད་ཡོད་རེད། དེ་ཡོད་པའི་གི་ཤང་དུ་དེ་ཀློང་ཆེན་སྙིང་ཐིག་གི་སྔོན་འགྲོ་དང་དངོས་གཞི་གཉིས་ཀྱི་ནང་ནས་ད་སྔོན་འགྲོ་གི་དེ་ངག་འདོན་འདི་ལ་ཡང་ཁོང་གིས་སྣོན་པ་མང་པོ་བརྒྱབ་འབྲི་ཆུང་རྒྱས་རུ་བྱས་ནས་དེ་འདྲ་མཛད་སོང་རྒྱུ་ཅིག་དེ་འདྲ་ཅིག་རེད། རེད་ཟེར་རྒྱུ་ཅན་གྱི་དོན་དག་དེ་རེད། ད་དེ་རིང་ང་ཚོ་འདི་ནས་མ་ལ་འགྲེལ་བཤད་འདྲ་པོ་དེ་གི་དོན་དག་ཞུ་རྒྱུ་གི་རྩ་བའི་དོན་དག་དེ་དེ་རེད། ད་ཀུན་མཁྱེན་རིག་འཛིན་འཇིགས་མེད་གླིང་པ་ཁོང་གི་ངག་འདོན་གྱི་རྩ་བའི་གཏེར་གཞུང་ཡོད་པའི་སྟེང་དུ་ལ། དེ་ནས་རྡོ་གྲུབ་ཆེན་འཇིགས་མེད་འཕྲིན་ལས་འོད་ཟེར་ཁོང་གིས་འཕྲི་སྣོན་བྱེད་དགོས་པ་ཅིག་དེ་བཤད། དེའི་སྟེང་དུ་ལ་ད། དེའི་རྗེས་སུ་ད་ཡང་ཨོ་ཙི་མ་ཕྱིས་སུ་རེད། དེ་ནས་ ད་བསྐལ་པ་བདུན་ལྡན་པདྨ་མདངས་སྔོན་ལ་འཇམ་དབྱངས་མཁྱེན་བརྩེ་དབང་པོ་གསུངས་པ་ནང་བཞིན་གཅིག་གི་འཇམ་དབྱངས་མཁྱེན་བརྩེ་དབང་པོ་ད་གསར་རྙིང་གཉིས་ལ་ཡོངས་སུ་གྲགས་པའི་རིས་མེད་ཀྱི་བསྟན་འཛིན་གྱི་སྐྱེས་ཆེན་དམ་པ། འོ་ད། འཇམ་པའི་ཞལ་ལ་འབུམ་པའི་རྣམ་པར་འཕྲུལ། རྒྱལ་སྲས་ལྷ་བརྒྱའི་ཡང་སྲིད་13པ། བསྐལ་པ་བདུན་ལྡན་པདྨ་མདངས་སྔོན་ལ་འཇམ་དབྱངས་མཁྱེན་བརྩེ་དབང་པོར་གསོལ་བ་འདེབས་གསུང་ག་རྒྱུ། ད་དེ་ཡོངས་གྲགས་རེད། ད་ཁོང་གི་རྣམ་ཐར་འདྲ་པོ་ཕྱི་ནང་གསང་གསུམ་རྣམ་ཐར་བཤད་དགོས་ན་དེ་ཡང་ཟླ་བ་ཁ་ཤས་ལ་བཤད་མི་ཚར་བ་ཉན་མི་ཚར་བ་དེ་འདྲ་ཡོད་ནི་རེད། དེ་ཚོ་ཐམས་ཅད་ད་སྤྲོས་པ་རྒྱས་པ་དེ་ཕར་བཞག་ཨ་རེད། ཚང་མ་གི་གསར་རྙིང་གཉིས་སུ་ཡོངས་སུ་གྲགས་པ་ཅན་གྱི་བླ་མ་དེ་རེད། དེ་ཁོང་གིས་ཡང་རྡོ་གྲུབ་ཆེན་འཇིགས་མེད་འཕྲིན་ལས་འོད་ཟེར་གྱིས་སྔོན་མ་འཕྲི་སྣོན་བྱས་ཚར་བའི་སྟེང་དེ་ན་ལ་ཡང་ཁོང་གིས་ཡང་བདེ་མཆོག་གི་སྣོན་པ་ཏོག་ཙམ་ཏོག་ཙམ་ཡར་བསྣན་ནས་ཇེ་མང་མང་ཇེ་རྒྱས་རྒྱས་བྱས། རྒྱས་པ་བྱས་པ་སྣོན་པ་བྱས་པ་མ་ཟད་པ་ཅིག་གིས་དེ་སྔ་མའི་གི་སྔོན་འགྲོ་གི་ངག་འདོན་དེ་ཚོ་ཐམས་ཅད་ཀྱི་སྨིན་རིམ། སྨིན་རིམ་དང་སྒོམ་རིམ། སྐབས་འདི་ནས་འདི་འདྲ་ཞིག་སྒོམ་ཤོག་སྐབས་འདི་ནས་འདི་འདྲ་ཞིག་དམིགས་དགོས་ཀྱི་རེད། སྒོམ་པ་ཉམས་ལེན་བྱེད་ཡོང་དུས་ད་ཉམས་ལེན་བྱེད་སྟངས་སྔོན་འགྲོ་འདི་གི་ངག་འདོན་ཁོ་རང་གི་སྒོམ་པ་ཉམས་ལེན་བྱེད་བསྡད་པ་འདི་གཅིག་པུ་ལ་བརྟེན་ནས་དེ་འབྲས་བུ་སངས་རྒྱས་ཐོབ་བྱེད་ཆོད་པའི་གི་ཐབས་འདི་འདྲ་ཅིག་འདི་བྱེད་དགོས་ཀྱི་རེད་གསུངས་ནས་དེ་ཁོང་རང་གི་འགྲེལ་བཤད་འདྲ་པོ་གནང་། འོ་དེ་འདྲ་བཤད་དགོས་ཀྱི་ཅིག་དེ་རེད། དེ་ལ། དེ་ཀློང་ཆེན་སྙིང་ཐིག་གི་སྔོན་འགྲོའི་ངག་འདོན་རྣམ་མཁྱེན་ལམ་བཟང་ཟེར་རྒྱུ་ཅན་དེ་ད་འཇིགས་མེད་གླིང་པ་དང་རྡོ་གྲུབ་ཆེན་སྐུ་ཕྲེང་དང་པོ་གཉིས་ཀྱི་བར་དུ་བྱུང་སྐབས་སུ་དེ་རེད། དེ་གི་ས་བཅད་ཅིག་བཞུགས་སོ་གསུངས་ཏེ། ད་ས་བཅད་ཟེར་རྒྱུ་ཅན་དེ་དེ་མཁྱེན་བརྩེ་དབང་པོ་གིས་ཡར་བསྣན་བཞག་རྒྱུ་ཅན་དང་ས་བཅད་བཤད་དགོས་རྒྱུ་སྒོམ་རིམ་སྒྲིག་བཞག་རྒྱུ་ཅན་དེ་རེད། དེའི་ཐོག་ནས་ང་རང་ཚོ་གི་མ་དེ་ནས་ཅིག་གོ་ཅི་བདེ་འདྲ་ཅིག་ཧ་ཅང་རྒྱས་བཤད་མིན་པ་ཅིག་རེད། ད་རྒྱས་བཤད་ལོ་མང་པོ་བྱས་ཚར་རེད། ད་དེ་ལས་རྒྱས་ཚར་ཅིག་ཡང་བསྐྱར་ད་བཤད་དགོས་ཡ་འདྲ་གང་ཡང་མེད་པ་ཅིག་རེད། མ་བཤད་རྒྱུ་ཅན་དེ་བསྡུས་བསྡུས་ཅིག་གི་ལམ་ནས་མ་ལ་གོ་ཅི་བདེ་འདྲ་ཅིག་དང་ཚོད་བཟུང་ས་སྐྱོང་ས་ཅིག་གི་ལམ་ནས་ཉི་མ་གཅིག་གི་ཁ་འདོན་ཐུན་གཅིག་བྱེད་པའི་ཉམས་ལེན་གྱི་ནང་ལོགས་ལ། དེ་གཅིག་ཁ་ལག་དེ་དེ་འབྱོར་ཤ་ཤ་འདྲ་པོ་ཅན་གྱི་ག་འདྲའི་དྲག་ན་ཟེར་འདྲ་པོ་དེ་འདྲའི་བསྡུས་བསྡུས་རྡོག་རྡོག་ཅིག་ཐོག་ནས་མ་ཞུ་ཚིག་དེ་འདྲ་ཡིན་མ་གཏོགས་ད་རྒྱས་བཤད་མང་པོ་མི་དགོས་པ་ཞིག་འོ་དེ་འདྲ་ཅིག་རེད། དེ་ཡང་ད་མཁྱེན་བརྩེ་དབང་པོ་ཚང་གི་འདི་ལ་ཡང་འཕྲི་སྣོན་བྱེད་དགོས་པའི་རྒྱུ་མཚན་དང་དམིགས་བསལ་གྱི་འདི་ལ་ཡང་དེ་ནི་འགྲེལ་བཤད་འདྲ་གནང་དགོས་པའི་དོན་དག་འདྲ་དེ་དམིགས་བསལ་གྱི་འབྲེལ་བ་ཅི་ཡོད་རེད་ཟེར་ན། ད་དེ་ལ་སྤྱིར་བཏང་གི་བཤད་སྲོལ་མི་འདྲ་བ་དེ་འདྲའི་རེད། དཔེར་ན་ས་སྐྱ་ས་སྐྱ་གི་ཕྱོགས་ནས་མ་ལ་མཁྱེན་བརྩེ་དབང་པོ་གི་ཡང་སྐུ་རབས་ཀྱི་བཤད་སྲོལ་གཅིག་མི་འདྲ་བ་ཡོང་གི་ཡོད་རེད། དཔེར་ན་ད་འཇམ་དབྱངས་མཁྱེན་བརྩེ་དབང་པོ་ཁོང་རང་གི་སྐུ་གོང་མ་འདྲ་པོ་དེ། དེ་ནས་ད་ཐར་རྩེ་ཞབས་དྲུང་ཚང་གི་ཡང་སྲིད་རེད་ཟེར་ནས་ས་སྐྱ་ཁོ་རང་ཚོ་གི་བཤད་སྟངས་འདྲ་བྱས་ན་དེ་ཐར་རྩེ་ཞབས་དྲུང་ཚང་གི་ཡང་སྲིད་རེད་ཟེར་དེ་འདྲ་བཤད་གི་ཡོད་རེད། སྐུ་རབས་ཀྱི་བརྗོད་པ་ད་ནི་བཤད་བཞག་ན་ནི་བཤད་ཚོད་རྩ་ནས་མེད་པའི་ཅིག་སྐུ་རབས་མང་པོ་ཅིག་རེད། དེར་དཔེར་ན་འཇམ་པའི་ཞལ་ལ་འབུམ་མི་རྣམ་པར་འཕྲུལ་འབུམ་མ་མི་ཏྲ་ནས་བཟུང་སྟེ། དེ་རྒྱལ་སྲས་ལྷ་བརྒྱའི་ཡང་སྲིད་13པ་དེ་ད་ཁོང་ཡིན་ཟེར་རྒྱུ་འདྲ་བོ་དེ་འདྲའི་བཤད་ནས་མ་བཤད་འོང་དུས་དཔེ་མ་སྲིད་སྐུ་རབས་མང་པོ་གི་ལོ་རྒྱུས་དེ་འདྲའི་རྣམ་ཐར་རེད། ཡིན་ན་ཡང་འཇམ་དབྱངས་མཁྱེན་བརྩེ་དབང་པོ་ཁོང་རང་གི་སྐུ་དེ་གི་འདི་ད་དེ་མ་ཐག་པའི་སྐུ་སྐྱེ་དེ་སུའི་སྐུ་སྐྱེ་རེད་ཟེར་དུས་དེ་ས་སྐྱ་ཁོ་རང་ཚོ་གི་བཤད་སྒོ་བཤད་ན། ད་ཐར་རྩེ་ཞབས་དྲུང་ཚང་གི་ཡང་སྲིད་ཅིག་ཡིན་ཟེར་ནས་ཁོ་རང་ཚོ་གི་བཤད་སྲོལ་དེ་རེད་དེ་ཡོད་རེད། རྒྱུ་མཚན་དེ་ལ་བརྟེན་ནས་བླ་མ་མི་ཕམ་ཚང་གི་རྩ་བའི་བླ་མ་གཙུག་གི་ནོར་བུ་དེ་མཁྱེན་བརྩེ་དབང་པོ་དེ་ཁོང་ཡིན་དུས། བླ་མ་མི་ཕམ་ཞེས་པོ་དེ་དཔེ་ཆ་ནང་ལ་བྲིས་གནང་གི་ཡོད་རེད། ཁོང་གི་བླ་མ་གི་མིང་བོས་འདི་ཞབས་དྲུང་ཚང་ཞབས་དྲུང་ཚང་ཟེར་ནས་དེ་འབོད་སྲོལ་ཡོད་པ་དེ་འདྲ་ཅིག་རེད། ཞབས་དྲུང་ཚང་ཞབས་དྲུང་ཚང་ཟེར་ད་དེ་ཐར་རྩེ་ཞབས་དྲུང་གི་ཡང་སྲིད་རེད་ཟེར་ནས་ཨོ་དེ་འདྲ་ཞིག་ནས་བཤད་སྲོལ་ཡོད་པའི་རྒྱུ་མཚན་གཅིག་དེ་རེད། ཨོ་རྙིང་མ་རང་གི་བཤད་སྲོལ་ལྟར་དུ་བྱས་ཡོང་དུས། དེ་ནས་བསྐལ་པ་བདུན་ལྡན་གྱི་པདྨ་མདོ་སྔགས་གླིང་པ་ཟེར་རྒྱུ་ཅན་མཁྱེན་བརྩེ་དབང་པོ་འདི་དེ་ཀུན་མཁྱེན་རིག་འཛིན་འཇིགས་མེད་གླིང་པའི་གི་དེ་སྐུ་སྐྱེ་རེད་ཟེར་ནས་འོ་དེ་བཤད་འདུག་གི་ཡོད་རེད། ཀུན་མཁྱེན་རིག་འཛིན་འཇིགས་མེད་གླིང་པ་ཁོང་རང་སྐུ་གཞན་ཕར་གཤེགས་ཚར་དུས་ད་དེ་གི་ཡང་སྲིད་དེ་ལ་སྐུ་གསུང་ཐུགས་ཡོན་ཏན་འཕྲིན་ལས་རྣམ་པ་ལྔ་གི་དེ་མཁྱེན་བརྩེ་མི་འདྲ་བ་ལྔ་ལས་གྲུབ་པ་ཞིག་ཕེབས་འོང་རྒྱུ་ཅན་ཡིན། དེའི་ནང་དུ་ད་རྩ་བའི་ནང་གི་གཙོ་བོ་གཅིག་འཇམ་དབྱངས་མཁྱེན་བརྩེ་དབང་པོ། བསྐལ་པ་བདུན་ལྡན་གྱི་མཁྱེན་བརྩེ་དབང་པོ་འདི་དེ་འཇིགས་མེད་གླིང་པའི་སྐུ་སྐྱེ་དེ་འདྲ་ཡིན་ཟེར་ནས་རྙིང་མ་རང་གི་བཤད་སྲོལ་ལྟར་དུ་བྱས་ན་དེ་འདྲ་བཤད་འདུག་གི་ཡོད་རེད། ད་དེ་སོགས་ཐམས་ཅད་ཕན་ཚུན་བྱས་ནས་མདོར་ན་སྐུ་རབས་ཀྱི་བརྗོད་པ་བྱས་ཡོང་དུས་འཇིགས་མེད་གླིང་པ་ཁོང་རང་ཡང་དེ་རྒྱལ་སྲས་ལྷ་བརྒྱའི་ཡང་སྲིད་13པ་ཟེར་བ་ནང་གི་རྒྱལ་སྲས་ལྷ་བརྒྱ་ཚང་གི་ཡང་དེ་སྐུ་སྐྱེ་གི་སྐུ་རབས་དེ་ན་ཐམས་ཅད་བརྒྱུད་རིམ་མ་སླེབས་འོང་རྒྱུ་དང་། དེ་ཡང་སྲིད་13པ་དེ་པདྨ་མདོ་སྔགས་གླིང་པ་ཡིན་ཟེར་དུས་ཡང་ད་སྤྲུལ་གཞི་འདྲ་པོ་དེ་སྤྲུལ་བརྒྱུད་ཀྱི་སྤྲུལ་གཞི་འདྲ་པོ་དེ་ཡང་ཁོང་རྣམ་པ་གཉིས་གཅིག་མཚུངས་ཡིན་པ་དེ་ས་སྐྱའི་ཁས་ལེན་གྱི་ཡོད་རེད་ལ། རྙིང་མའི་ནང་ནས་ཡང་དེ་ག་རང་བཤད་འདུག་གི། གང་ལྟར་ཀྱང་སྤྱི་དང་བྱེ་བྲག་གཉིས་ཀྱི་ནང་ནས་དེ་འདྲའི་གི་འབྲེལ་བ་དམིགས་བསལ་བ་ཅིག་འཇམ་དབྱངས་མཁྱེན་བརྩེ་དབང་པོ་ཚང་དང་ཀློང་ཆེན་སྙིང་ཐིག་གི་ཆོས། ཀློང་ཆེན་སྙིང་ཐིག་གི་ཆོས་བདག་ཀུན་གྱི་གཙོ་བོ་འདྲ་བོ་དེ་ཀུན་མཁྱེན་རིག་འཛིན་འཇིགས་མེད་གླིང་པ་ཁོང་རྣམ་པ་གསུམ་གྱི་ནང་ནས། ཟབ་པ་དང་རྒྱ་ཆེ་བའི་གི་ཐུན་མོང་མིན་པའི་གི་འབྲེལ་བ་ཅིག་ཡོད་དགོས་པ་རྒྱུ་མཚན་དེ་ལ་བརྟེན་ནས་དེ་མཁྱེན་བརྩེ་དབང་པོ་ཁོང་གིས་འདི་ལ་ཡང་ངང་ལྡན་འདི་ལ་ཡང་འཕྲི་སྣོན་བྱེད་དགོས་པ་འདི་གཅིག་པོ་གི་མ་རེད་གོ། ད་རུང་དབང་ཆོག་གི་སྐོར་ལ་ཡིན་ན་ཡང་ཀློང་ཆེན་སྙིང་ཐིག་གི་སྐོར་ལ་ད་རུང་ལ་ཡང་ཁ་གསབ་འདྲ་བོ་དང་ལེགས་བཅོས་དགོས་ས་གི་བཅོས་པ་རྒྱག་དགོས་པ། གསར་དུ་སྣོན་དགོས་པ་ལ་འཕྲི་སྣོན་བྱེད་དགོས་ཀྱི་མང་པོ་ཅིག་ཁོང་གིས་མཛད་ཡོད་རེད། དེའི་ནང་ནས་ཆ་ཤས་གཅིག་དེ་ཀློང་ཆེན་སྙིང་ཐིག་གི་སྔོན་འགྲོ་གི་ངང་ལྡན་འདི་གི་དེ་འཕྲི་སྣོན་བྱེད་རྒྱུ་དང་འཕྲི་སྣོན་བྱས་པའི་སྟེང་དེ་ལ་དེ་ནི་སྒོམ་པ་ཉམས་ལེན་བྱེད་ཚུལ་གྱི་གསལ་བཤད་བསྡུས་བསྡུས་ཁོང་གིས་མཆན་འགྲེལ་བྱས་ནས་མར་བྲིས་སོང་རྒྱུ་ཅིག་འོ་དེ་འདྲས་ཅིག་ཆགས་བསྡད་ཡོད་རེད། དེ་གཅིག་གི་རྒྱུ་མཚན་གྱི་ཐོག་ནས་དེ་ང་ཚོ་ཁྱེད་འོ་ད་ད་ལྟ་བར་དུ་གཅིག་ཉམས་ལེན་བྱས་ནས་ད་ཚེ་ཤུལ་བཞི་པའི་ཐོག་ཟེར་ན་ནི་སྦོ་ཤུགས་ཚ་འགྲོ་གི་རེད། ད་ཕལ་ཆེར་ལོ་30་ལྷག་ཚར་ནི་རེད་ཚར་རེད། ད་སྙིང་ཐིག་གི་སྔོན་འགྲོ་འདི་ཚོ་དང་བཅས་ངང་ལྡན་བྱས་ནས་ཆུ་མ་ཎི་འདྲ་བྱས་ནས་ཉི་མ་རེ་རེ་ལ་ཐེངས་རེ་རེ་ཙམ་དེ་ད་མཐའ་མ་རྩ་ནས་ཆད་མ་མྱོང་བ་འདྲ་བྱས་ནས་ང་འདྲ་བྱས་ནས་མི་ཚེ་གང་ལ་དེ་ཉམས་ལེན་ཅིག་ཉན་གི་མི་འདུག་དེ་ད་ཅིག་ཆ་འཇལ་ཆུ་འཇལ་ཅིག་འདོན་བསྡད་ཟིག་གི་ཁ་ལ་ནི་འཇལ་ཚར་རྒྱུ་འདྲ་བོ་དེ་འདྲས་ཅིག་རེད། དེ་ཡིན་ཚུལ་དེའོ་པདྨ་གསར་མདོ་སྔགས་གླིང་པ་ད་ཁོང་གིས་གང་གསུངས་བཞག་པ་འདིའི་ཐོག་ནས་མར་འགྲོ་སྡོད་ཀྱི་ཡོད། རྒྱུ་མཚན་དེ་ལ་བརྟེན་ནས་དེ་ཁོང་གིས་མར་གསུངས་སྐབས་སུ་འདིའི་ཐོག་ནས་དེ་མར་ཅིག་འགྲེལ་བཤད་ཅིག་བསྡུས་བསྡུས་ཅིག་གོ་ཅི་བདེ་འདྲ་ཅིག་གི་ཐོག་ནས་མར་ཅིག་ཞུས་བཞག་ན་བསམ་པ་འོ་དེ་འདྲས་ཅིག་གི་དོན་དག་འདྲ་བོ་ད་དེ་རེད། དེ་ཡིན་དུས་ད་འདི་ནས་མར་ལ་མིང་འདྲ་བོ་དེ། དོན་དག་ད་གིན་གོང་ནས་ཞུས་ཚར་སོང་། དེ་འདི་མིང་དེ་ལ་ཅི་ཟེར་གྱི་འདུག་ཟེར་ལ་ཀློང་ཆེན་སྙིང་ཐིག་གི་དེ་སྔོན་འགྲོ་ཟེར་འདུག་ད་ཀློང་ཆེན་སྙིང་ཐིག་རྒྱས་པ་འདྲ་པོ་དེ་ཞུས་ཚར་བ། སྙིང་ཐིག་སྙིང་ཐིག་ཟེར་བ་དེ་མན་ངག་སྙིང་ཐིག་ཞེས་སྤྱིར་བཏང་གི་ཆོས་སྡེ་དེ་རྫོགས་པ་ཆེན་པོའི་ཆོས་སྡེ་ཡིན་པ་ཅན་གྱི། དེ་རྫོགས་པ་ཆེན་པོའི་ཆོས་སྡེ་དེ་གཅིག་པོ་ཡིན་པ་དེ་ལ་རྒྱུད་སྡེ་འབུམ་ཕྲག་64་དེ་འདྲ་ཡོད་རེད། རྒྱུད་སྡེ་འབུམ་ཕྲག་64་དེ་གང་ལ་ཡོད་རེད་ཟེར་ན་སྤྲུལ་སྐུ་ཤཱཀྱ་ཐུབ་པའི་ཞལ་ནས་གསུངས་ཡོད་པ་ཐམས་ཅད་ད་ལྟ་བཀའ་འགྱུར་རིན་པོ་ཆེ་གི་ཁྲོད་ལ་ཡོད་ཡོད་པ་ཅིག་རེད། སྤྲུལ་སྐུ་ཤཱཀྱ་ཐུབ་པ་ལས་གཞན་བཞག་པའི་གི་རྫོགས་ཆེན་གྱི་དེ་ནི་བསྟན་པ་12་ལ་སོགས་པ་ད་ཤཱཀྱ་ཐུབ་པ་མ་གཏོགས་པའི་གི་མ་ཡིན་པའི་གི་རྫོགས་ཆེན་གྱི་བསྟན་པ་11་ཡོད་རེད། དེ་སོགས་ཐམས་ཅད་ཀྱི་ལོངས་སྐུའི་བསྟན་པ་ཡོད། མང་ཆེ་བ་ལོངས་སྐུའི་བསྟན་པ་རེད། ཆོས་སྐུའི་བསྟན་པ་ཡོད་རེད། དེ་སོགས་ཐམས་ཅད་ཀྱི་གསུང་དགོས་པའི་གི་དེ་རྒྱུད་སྡེ་ཐམས་ཅད་ནི་བཀའ་འགྱུར་ནང་ལ་ཚད་ལྡན་ཅིག་ཡོད་མ་རེད། ཤཱཀྱ་ཐུབ་པའི་གསུང་མི་འདུག་ཤཱཀྱ་ཐུབ་པའི་གསུང་ཡིན་པའི་སྡེ་སྣོད་གསུམ་པོ་ཐམས་ཅད་དེ་རུག་རུག་བྱས། དེ་ནས་རིག་པ་འཛིན་པའི་སྡེ་སྣོད་དེ་བཞི་རུག་རུག་བྱེད་དགོས་པ་དེར་བཀའ་འགྱུར་རིན་པོ་ཆེ་ཟེར་ནས་ད་བུ་སྟོན་རིན་ཆེན་གྲུབ། བུ་སྟོན་རིན་པོ་ཆེ་ཁོང་རྣམ་པ་ནང་གི་བཀའ་དྲིན་ལ་བརྟེན་ནས་ཚུར་སྒྲིག་དགོས་རྒྱུ་ཅིག་དེ་འདྲ་རེད་བ། སྟོང་སྡེ་སྣོད་གསུམ་པོ་དེ་རྒྱ་གར་ནས་བསྒྲུབས་གནང་པ་རེད་དེ། དེ་བཀའ་འགྱུར་བཀའ་འགྱུར་ཟེར་ནས་མིང་བཏགས་ནས་བོད་ལ་མར་སྒྲིག་ཚུལ་དེ་དེ་འདྲ་ཞིག་མར་བྱུང་སོང་རྒྱུ་ཅིག་དེ་འདྲ་རེད། དེའི་ནང་ལ་ཡོད་ཡོད་པ་དེ་ཤཱཀྱ་ཐུབ་པའི་གསུང་ཐམས་ཅད་དེ་ན་ཡོད་རེད། དེ་ཤཱཀྱ་ཐུབ་པའི་གསུང་མ་ཡིན་པའི་རྫོགས་ཆེན་གྱི་བསྟན་པ་11་པོ་གཞན་དག་གི་གསུང་དགོས་པ་ཐམས་ཅད་ཀྱི་རྒྱུད་སྡེ་རིན་པོ་ཆེ་ཐམས་ཅད་ནི་རྙིང་མ་རྒྱུད་འབུམ་ཟེར་ནས་ད། རྙིང་མ་རྒྱུད་འབུམ་གྱི་ནང་ལོགས་ཡོད་རེད། ད་རྒྱུད་འབུམ་ནང་ལ་རྒྱུད་ཚད་ལྡན་ཡིན་དགོས་པའི་གི་རྒྱལ་བའི་བཀའ་རྐྱང་རྐྱང་གི་རྒྱུད་སྡེ་དེ་ལ་འབུམ་ཕྲག་64་ལ་སོགས་པ། དེ་དེ་གི་དགོངས་འགྲེལ་དང་བཅས་པ་ཐམས་ཅད་རྒྱ་གར་འཕགས་ཡུལ་ནས་བཟུང་པའི་གྲུབ་ཐོབ་སོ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 ་གི་དགོངས་འགྲེལ་ཉམས་ལེན། དེ་སོགས་ཐམས་ཅད་སྐོར་སྒྲིག་དགོས་ཀྱི་བསྟན་འགྱུར་གྱི་རིན་པོ་ཆེ་གི་ནང་ལ་ཡོད་དགོས་པ་དེ་སོགས་ཐམས་ཅད་རེད། ད་བསྟན་འགྱུར་དང་བཀའ་འགྱུར་གཉིས། རྙིང་མ་རྒྱུད་འབུམ་དང་གསུམ་གྱི་ནང་ལ་དེ་ནི་ད་ལྟ་ཐོབ་པའི་ཚུལ་དུ་བྱས་ནས་ཡོད་བསྡད་པ་ཅིག་དེ་སོགས་ཐམས་ཅད་རེད། དེ་གཙོ་བོ་དེ་རྩ་བའི་ནང་གི་ད་རྒྱུད་སྡེ་རྒྱལ་བའི་བཀའ་ཡིན་པའི་རྒྱུད་སྡེ་ཅིག་ཁུངས་བཙུགས་དགོས་དུས་དེ་སོགས་ཐམས་ཅད་ནི་རྙིང་མའི་གི་རྒྱུད་འབུམ་རིན་པོ་ཆེ་གི་ཁྲོད་དུ་དེ་བཞུགས་བསྡད་རྒྱུ་ཅིག་དེ་སོགས་ཐམས་ཅད་འདྲ་པོ་རེད། དེ་གི་རྒྱུད་འབུམ་ཕྲག་64་ལ་སོགས་པ་དེ་སོགས་ཐམས་ཅད་སློབ་དཔོན་འཇམ་དཔལ་བཤེས་གཉེན་ལ་སོགས་པ་དང་དེའི་རྗེས་སུ་འབྲང་བ་ཐམས་ཅད་ཀྱིས་བྱས་བསགས་བསགས་བྱས་འགྲོ་དུས་དེ་དེ་ལ་སྡེ་ཚན་རྣམ་པ་གསུམ་བགོས་ནས་ཕྱི་སེམས་སྡེ་གི་སྐོར། ནང་ཀློང་སྡེ་གི་སྐོར། གསང་བ་མན་ངག་གི་སྡེ་སྐོར་ཟེར་ནས་སྡེ་ཚོགས་རྣམ་པ་གསུམ་དུ་ཕྱེ་ནས་དེ་དེ་འདྲ་བྱས་ནས་བསྒྲིགས། དེ་གསང་བ་མན་ངག་གི་སྡེ་དེ་སོགས་ཐམས་ཅད་ལ་ཡང་གསང་བ་མན་ངག་གི་སྡེ་རྐྱང་རྐྱང་ཡིན་དགོས་པའི་གི་རྫོགས་ཆེན་རྒྱུད་སྡེ་གི་རིམ་པ་དེ་ལ་ཡང་། དེ་ནས་ད་ཕྱི་སྐོར་ལུས་དང་འདྲ་བ། ནང་སྐོར་མིག་དང་འདྲ་བ། དེ་ནས་གསང་སྐོར་སྙིང་དང་འདྲ་བ་ཟེར་ནས་སྐོར་ཚོགས་གསུམ་ཟེར་ནས་ཕྱེ་ནས་དེ་འདྲ་བཤད་ཡོད་རེད། སྐོར་ཚོགས་གསུམ་གྱི་ནང་ནས་ད་གསང་བའི་གི་སྐོར་སྙིང་དང་འདྲ་བ་ཟེར་རྒྱུ་དེ་ལ་མན་ངག་སྙིང་ཐིག་ཟེར་རྒྱུ་ད་དེ་རེད། དེ་མན་ངག་སྙིང་ཐིག་ཟེར་རྒྱུ་ག་ཅིག་དེ་སོགས་ཐམས་ཅད་དེ་ལ་ད་ཁུངས་གཏུགས་ས་ལ་ལྟ་བ་ངེས་ནོ་བཤད་འདུག་རྒྱུ་ཅིག་དེ་རེད། དམིགས་བསལ་གྱི་རྒྱུད་འབུམ་རིན་པོ་ཆེའི་ཁྲོད་ད་ལྟ་བཞུགས་དགོས་པ་ཡིན་རྒྱུ། རྫོགས་ཆེན་བསྟན་པ་12་པོ་ཐམས་ཅད་ཀྱི་གསུང་དགོས་རྒྱུ་ཡིན་རྒྱུ། དེའི་སྐོར་གྱི་ཁུངས་བཙུགས་ས་གི་རྒྱུད་སྡེ་རིན་པོ་ཆེ་དང་རྒྱུད་སྡེ་17་དང་རྒྱུད་18་དང་རྒྱུད་18་ཟེར་ནས། འོ་ད་ཀློང་གསལ་ཉི་མའི་རྒྱུད་དང་18་ཡིན་ཟེར་ནས། འོ་ད་རྒྱུད་སྡེ་17་དང་རྒྱུད་སྡེ་18་ཟེར་ནས་ད་ལྟ་རྒྱུད་འབུམ་རིན་པོ་ཆེའི་ཁྲོད་ལ་ཡོད་བཞིན་པ་ཅན། འོ་དེ་རེད། དེ་ལ་ཁུངས་གཏུགས་འདུག་གི་ཡོད་རེད། ད་དེ་སོགས་ཐམས་ཅད་ཕྱི་སེམས་སྡེ་ནང་ཀློང་སྡེ་གསང་བ་མན་ངག་སྡེ་གསུམ་གྱི་ནང་ནས་ནང་ག་རེ་ཟེར་གི་རེད། གསང་བ་མན་ངག་གི་སྡེ་ཡིན་པ་ཅན། མན་ངག་གི་སྡེ་དེ་ལ་ཕྱི་སྐོར་ནང་སྐོར་གསང་སྐོར་གསུམ་དུ་བྱས་པའི་གསང་བ་མན་ངག་སྙིང་ཐིག་གི་ད་སྡེ་ཟེར་རྒྱུ་ངོ་མ་གི་ཁུངས་བཙུགས་ས་འདྲ་བོ་དེ་དེ་རྒྱུད་17་ཟེར་རྒྱུ་ཅན་དེ་རེད། དེ་གི་དགོངས་པ་འགྲེལ་བ་དང་དེ་གི་དགོངས་པ་ཉམས་སུ་ལེན་པ་པོ་གི་དེ་ནི་དགོངས་འགྲེལ་འགྲེལ་བསྡད་མཁན་ཚོ་གི་ད་བསྟན་བཅོས་ཀྱི་སྐོར་རེད་མ་གཏོགས་བཀའ་ཡི་སྐོར་ཅིག་མ་རེད། རྒྱུད་སྡེ་རིན་པོ་ཆེ་17་གྱི་དོན་དག་དེ་མན་ངག་ཉམས་ལེན་དང་ལག་བསྟར་དུ་སྤྲད་ནས་དེ་ནི་ཉམས་ལེན་བྱེད་འོང་བའི་ཀྱང་གི་ད་འཇིག་རྟེན་ཁམས་འདི་ཟེར་དགོས་མ་རེད། ད་འཇིག་རྟེན་མི་ཡུལ་འདི་ལ་རིག་འཛིན་མི་ཡི་རིག་འཛིན་ཀུན་གྱི་གཙོ་བོ་འདྲ་བོ་དེ་སྤྲུལ་སྐུ་དགའ་རབ་རྡོ་རྗེ། ཐོག་མར་བྱོན་དགོས་ཀྱི་དེ་ཁོང་རེད། སྤྲུལ་སྐུ་རིག་འཛིན་དགའ་རབ་རྡོ་རྗེ་ཁོང་གིས་དེ་དཔལ་རྡོ་རྗེ་སེམས་དཔའ་ཡི་དམ་དཔལ་རྡོ་རྗེ་སེམས་དཔའི་སྐུ་གདུང་དང་། དེ་དཔལ་ཕྱག་ན་རྡོ་རྗེ་ལ་སོགས་པ་ཁོང་རྣམ་པ་རྫོགས་པའི་སངས་རྒྱས་ཐམས་ཅད་དངོས་སུ་ཞལ་མཇལ་གསུང་ཐོས་དེ་ཐམས་ཅད་ནང་མ་ཐོབ་རྒྱག་རྒྱུ་ཅིག་དེ་འདྲ་བརྗོད་འོང་རྒྱུ་ཅིག་དེ་འདྲ་རེད། དེ་བརྗོད་དགོས་རྒྱུ་ཅིག་དེ། སྤྲུལ་སྐུ་དགའ་རབ་རྡོ་རྗེ་ཁོང་གིས་དེ་མཁས་པ་ཤྲཱི་སིང་ཧ་དང་། དེའི་རྗེས་སུ་ལ་དེ་ནི་ག་རེ་ཟེར་གི་རེད། ཤྲཱི་སིང་ཧ་གིས་གུ་རུ་པདྨ་འབྱུང་གནས་ལ་བསྟན་བཞག་རྒྱུ་འདྲ་བོ་དང་། དེ་ཤྲཱི་སིང་ཧ་ལ་བསྟན་ཚར་བའི་རྗེས་སུ་སློབ་དཔོན་འཇམ་དཔལ་བཤེས་གཉེན་ལ་ཡང་བསྟན། དེ་རྒྱ་གར་གྱི་རིག་འཛིན་རྣམ་པ་ད་བརྒྱད་ཟེར་ནས་རིག་འཛིན་མཆོག་བརྒྱད་ཟེར་ནས་ད་ཡོངས་སུ་གྲགས་དགའ་རྒྱུ་ཅན་ཁོང་རྣམ་པ་རྣམས་འཇའ་ལུས་འཕོ་བ་ཆེན་པོའི་སྐུ་ཁོ་ལ་ཤ་སྟག་གཤེགས་སོང་རྒྱུ་ཅན། དེ་པཎ་ཆེན་བི་མ་མི་ཏྲ་རེད། དེ་འདྲའི་ཞིག་ནས་མ་བརྗོད་དགའ་རྒྱུ་ཅན་དེ་སོགས་རེད། ད་དེ་ལ་མན་ངག་སྙིང་ཐིག་གི་བརྒྱུད་པ་བསྟན་བཅོས་ཀྱི་སྐོར་ལ་བྱུང་བ་ཟེར། བཀའ་དང་བསྟན་བཅོས་གཉིས་ཀྱི་ངོ་ལ་དེ་འདྲའི་ཞིག་བརྗོད་རེ་བྱུང་དགོས་རྒྱུ་ཅན་གྱི་བརྒྱུད་པ་དེ་ཟེར། ད་ཕྱིས་སུ་ཕྱིས་སུ་དེ་འདྲའི་ཞིག་ནས་མ་བརྗོད་རེ་ཐམས་ཅད་ཞིག་རིམ་པ་བཞིན་དུ་མན་ངག་ལག་ལེན་དུ་བསྟར་ནས་དེ་སླེབས་འོང་རྒྱུ་ཅན་གྱི་བརྒྱུད་པ་དེ་ལ་དེ་གངས་ཅན་བོད་ལ་ད་བྱུང་རྒྱུ་ཅན་དེ། དེ་པཎ་ཆེན་བི་མ་མི་ཏྲ་དངོས་སུ་ཕེབས་ནས་བི་མའི་གི་གསང་བ་སྙིང་ཐིག་ཟེར་རྒྱུ་དང་། སློབ་དཔོན་པདྨ་འབྱུང་གནས་ཕེབས་ནས་སློབ་དཔོན་པདྨ་འབྱུང་གནས་ཀྱིས་དེ་མཁའ་འགྲོ་སྙིང་ཐིག་ཟེར་ནས་ད་བླ་མ་སྙིང་ཐིག་ཟེར་ན་གཅིག་པ་རེད། ད་བསྟན་པ་པོ་གི་བླ་མ་དེ་གུ་རུ་རིན་པོ་ཆེ་ཁོང་རང་རང་རེད། བསྟན་རྒྱུ་གི་ཆོས་ཀྱི་དོན་དག་དེ་ད་རྫོགས་ཆེན་རྒྱུད་17་གྱི་དོན་དག་དེ་མན་ངག་ལག་བསྟར་དུ་བཞག་ཚུལ་དུ་མན་ངག་གི་སྟེང་ནས་དེ་བཤད་དགོས་རྒྱུ་ཅིག་གི་ཆོས་དེ་རེད། བཤད་ས་ཐུན་མོང་མིན་པ་དེ་མཁའ་འགྲོ་མ་ཡེ་ཤེས་མཚོ་རྒྱལ་ཁོང་རེད། མཁའ་འགྲོ་མ་ཡེ་ཤེས་མཚོ་རྒྱལ་ཁོང་རེད་མ་གཏོགས་སྐབས་དེ་དུས་དེ་མན་ངག་སྙིང་ཐིག་གི་གདུལ་བྱ་དེ་བོད་ལ་ཧ་ཅང་གི་དཀོན་པོ་ཉུང་ཉུང་། ད་ཆོས་གསར་དུ་དར་འོང་བའི་དུས་སྐབས་ཅིག་ཡིན་དུས་དེ་གདུལ་བྱ་ཁྱད་པར་ཅིག་དེ་འདྲ་ཡང་མ་རག་དེ་འདྲ་རེད་གསུང་རྒྱུ་ཅིག་རེད། དེ་ཡེ་ཤེས་མཚོ་རྒྱལ་ཁོང་ལ་ནི་ད་ལས་ཅན་གྱི་སྐལ་བ་དང་ལྡན་པ་ཡིན་དུས། ད་ཚེ་འདི་ལུས་འདི་མ་སྤངས་པ། སེམས་ཆོས་སྐུ་གྲོལ་བྱེད་ཀྱི་གདམས་པ་དང་། དེ་ལ་བརྟེན་ནས་ལུས་ལོངས་སྐུ་གྲོལ་བྱེད། ལུས་རྩ་ནས་སྤང་མི་དགོས་པ། ལུས་ལོངས་སྐུ་གྲོལ་བྱེད་ཀྱི་གདམས་པ་དེ་གུ་རུ་པདྨ་འབྱུང་གནས་ཟེར་རྒྱུ་ཅན་གྱི་བླ་མ་དེ་ལ་ཡོད། དེ་མ་འོངས་པའི་གི་བོད་ཀྱི་ལས་ཀ་གདུལ་བྱ་ཁྱད་པར་ཅན་གྱི་གདུལ་བྱ་ཐམས་ཅད་ཀྱི་ཆེད་དུ་དགོས་པ་ཡོད་པ་ཡིན་པས་ན། ཁྱེད་རང་གི་མན་ངག་གི་བརྒྱུད་པ་དེ་ལེན་མི་ཤེས་དགོས་ཀྱི་རེད་ཟེར་ནས་ཡེ་ཤེས་ཀྱི་མཁའ་འགྲོ་མ་མང་པོ་ཅིག་དེ་ཡེ་ཤེས་མཚོ་རྒྱལ་སྐུ་མདུན་ལ་མར་ཕེབས་ནས། སྐུལ་མ་ཞུས་ནས་བླ་མ་དེར་ཡོད་པའི་གདམས་ངག་དེ་ཁྱོད་རང་ཡིན་གཅིག་མིན་གཅིག་རག་པ་གཅིག་མ་གཏོགས་འགྲིག་གི་མ་རེད་གསུངས་ནས་བཀའ་ལན་གྲངས་མང་པོ་ལ་ཕབ། ཕབ་པ་དེ་ལ་བརྟེན་ནས་དེ་ཡེ་ཤེས་མཚོ་རྒྱལ་ཞེས། ང་ལ་དེ་འདྲའི་གི་ཞལ་གཟིགས་ལུང་བསྟན་བྱུང་། ཞལ་གཟིགས་ལུང་བསྟན་རེད་དམ་མ་རེད། བླ་མ་ཁྱེད་ཀྱིས་དགོངས་ཀྱི་རེད། དངོས་གནས་ཞལ་གཟིགས་ལུང་བསྟན་ཚད་ལྡན་ཡིན་གྱི་ཡོད་ན། དེ་མ་འོངས་པའི་གདུལ་བྱ་ཐམས་ཅད་དུ་གཙོ་བོ་ང་རང་གི་ཆེད་དུ་ལ་ཁྱེད་ཀྱིས་ཡིན་གཅིག་མིན་གཅིག་གནང་རོགས་གྱིས་ཟེར་ནས་གུ་རུ་པདྨ་འབྱུང་གནས་ལ་ཞུས། དེ་གུ་རུ་པདྨ་འབྱུང་གནས་ཞུ། འོ་དེ་ནང་ཐམས་ཅད་བདུད་ཀྱི་ཆོ་འཕྲུལ་འདྲ་པོ་གང་ཡང་མ་རེད། ལྷ་ཡི་ལུང་བསྟན་ངོ་མ་རེད། ལས་ཅན་རྣམས་ཀྱི་དོན་དུ་ལ་མན་ངག་སྙིང་ཐིག་གི་དགོངས་པ་འདི་བོད་ཀྱི་སྐད་ཡིག་གཉིས་ཀྱི་ཐོག་ལ་བཞག་དགོས་ཀྱི་ཡོད་དེ། ཡིན་ན་བཞག་ས་ཞེས་པའི་གདུལ་བྱ་ལས་འཕྲོ་ཅན་ཐུག་རྒྱུ་མི་འདུག་འོ་ད་ཁྱོད་ལ་དགོས་དེ་ཡིན་ན་ཁོང་གིས་བསྟན་གྱི་ཡིན་གསུངས་ནས། འོ་དེ་ནས་ཕ་གི་གཞོགས་སྟོད་ཏི་སྒྲོ་བྲག་ལ་མི་ལོ་7་ལ་དེ་གུ་རུ་ཡབ་ཡུམ་གཉིས་པོ་དེ་ཕུ་ན་ལ་བཞུགས་ནས། དེ་ནས་གདམས་བཞག་རྒྱུ་གསང་བའི་ཚུལ་དུ་གདམས་ངག་དེ་མར་ཕབ་ནས་མཁའ་འགྲོ་མ་ཡེ་ཤེས་མཚོ་རྒྱལ་གནང་དགོས་རྒྱུ་ཅན་དེ་ལ། དེ་མིང་དེ་ལྟར་མཁའ་འགྲོ་སྙིང་ཐིག་ཟེར་ནས་གྲགས་ཀྱི་ཡོད་རེད། ད་མཁའ་འགྲོ་སྙིང་ཐིག་ཟེར་དགོས་པ་དེ་སློབ་མའི་གི་གཙོ་བོ་ཁོང་ཡིན་པའི་གི་མིང་བཏགས་དགོས་རྒྱུ་རེད། དེ་བསྟན་པ་པོ་དེ་གུ་རུ་རིན་པོ་ཆེ་བླ་མ་གི་ཡིན་དུས་བླ་མ་སྙིང་ཐིག་ཟེར་ནའང་མི་ཆོག་རྒྱུ་མེད་པ་རེད། འོ་ད་དེ་གུ་རུ་རིན་པོ་ཆེ་གི་དེ་ནི་མ་རྫོགས་ཆེན་རྒྱུད་17་གྱི་མན་ངག་སྙིང་ཐིག་གི་དོན་དག་དེ། ལག་བསྟར་མན་ངག་དང་དེ་ཉམས་མྱོང་གི་མན་ངག་གི་སྟེང་ནས་དེ་མར་བསྟན་ཡོང་རྒྱུ་ཅིག་དེ་རེད། ད་དེ་གཉིས་པོ་དེ་ལ་སྙིང་ཐིག་ཡ་བཞི་ཟེར་བའི་ནང་ནས་ད་མ་གཉིས་དང་བུ་གཉིས་ཟེར་གྱི་ཡོད་པ་ཡིན་དུས་མ་གཉིས་ཟེར་ཡ་དེ་དེ་གཉིས་ཟེར་རྒྱུ་ཅན་དེ་དེ་རེད། ད་བླ་མ་ཡང་ཏིག་ཟེར་ན་ག་རེ་ཟེར། བླ་མ་སྙིང་ཐིག་ཟེར་ན་མཁའ་འགྲོ་སྙིང་ཐིག་དང་འབུམ་གསང་བ་སྙིང་ཐིག་ཟེར་རྒྱུ་ཅིག་དེ་གཉིས་རེད། འོ་དེའི་རྗེས་སུ་དེ་ནས་དེ་བཀའ་མ་སྙིང་ཐིག་དང་ཀློང་ཆེན་སྙིང་ཐིག་གཉིས་པོ་དེ་ལ་ད་བུ་གཉིས་ཟེར་གྱི་ཡོད་རེད། དེ་ཀརྨ་པ་སྐུ་ཕྲེང་གསུམ་པ་ཡིན་ས་ཨེ་ཡོད་གོ། ཁོང་གི་སྐབས་སུ་ཡང་དེ་ནས་མན་ངག་སྙིང་ཐིག་གི་བཀའ་མང་པོ་ཅིག་ཁོང་ལ་བབས་ནས་དེ་མན་ངག་སྙིང་ཐིག་གི་ཉམས་སུ་ལེན་པ་པོ་གི་སློབ་མའི་གདུལ་བྱ་གཙོ་བོ་ཅིག་ཁོང་ཆགས་སོང་པ་ཅིག་དེ་འདྲའི་དེ་ག་སྙིང་ཐིག་གི་སྐོར་མང་པོ་ཅིག་ཡོད་རེད། མན་ངག་སྙིང་ཐིག་སྐོར་དེ་ལ་བཀའ་མ་སྙིང་ཐིག་ཟེར། དེ་ནས་མར་ལ་བཀའ་བབས་སྟངས་དེ་འབུམ་གྱི་གསང་བ་སྙིང་ཐིག་དེ་གཅིག་མཁའ་འགྲོ་སྙིང་ཐིག་དང་གཉིས། ཡོངས་སུ་རྫོགས་པའི་གི་སྙིང་ཐིག་གི་སྐོར་ཆ་ཚང་མ་དེ་དེ་ནི་ད་ལྟ་ཀློང་ཆེན་རབ་འབྱམས་པ་ཁོང་བཀའ་བབས་སོང་པ་ཅན་གྱི་དེ་ཡིན་དུས་ཀློང་ཆེན་རབ་འབྱམས་པ་གི་ཁོང་གི་ད་ཧ་ཅང་གི་དེ་ནི་སྙིང་ཐིག་གི་སྐོར་དེ་ས་ཁའི་སེར་པོ་འདྲ་པོ་ཕྱི་ནང་གསང་གསུམ་སྐོར་གང་ཡོད་པ་དང་། ས་གཞི་རྒྱས་པ་དེ་དེ་སྔའི་གངས་ཅན་བོད་ལ་རྩ་ནས་བྱུང་མ་མྱོང་བའི་གི་དེ་ད་རྒྱ་ཆེན་པོ་ཅན་གྱི་ཀློང་ཆེན་རབ་འབྱམས་ཅན་པ་ཁོང་གི་དུས་སུ་དེ་བྱུང་དགོས་རྒྱུ་ཅིག་དེ་རེད། དེ་དག་ཐམས་ཅད་ལ་བྱུང་བ་ལ་དེ་ཀློང་ཆེན་སྙིང་ཐིག་ཟེར་ནས་བཤད་ཀྱི་ཡོད། ད་ཀློང་ཆེན་སྙིང་ཐིག་དེ་སོགས་ཐམས་ཅད་ཡང་ཀློང་ཆེན་སྙིང་གི་ཐིག་ལེ་སྤྱིར་བཏང་སྙིང་མན་ངག་སྙིང་ཐིག་གི་སྐོར་དེ་སོགས་ཐམས་ཅད་ལ་ཟབ་པ་དང་རྒྱ་ཆེ་བ་གཉིས་ཀྱི་སྐོར་ལ་དེ་ཀློང་ཆེན་རབ་འབྱམས་པའི་ས་བཅད་བཤད་ཡོད་རེད། ཟབ་པ་གི་སྐོར་དེ་སོགས་ཐམས་ཅད་ནི་དེ་ནས། དཔེར་ན་ཟབ་པ་ཀུ་ས་ལ་ཡི་གི་སྐོར་ཟེར་རྒྱུ་འདྲ་པོ་དང་རྒྱ་ཆེ་བ་པཎྜི་ཏ་ཡི་ལུགས་སུ་བཤད་པ་ཟེར་རྒྱུ་འདྲ་པོ་དང་རྣམ་པ་གཉིས་ཤིག་འགྲོ་དུས་དེ་ཟབ་པ་དང་རྒྱ་ཆེ་བའི་གི་སྐོར་དེ་སོགས་ཐམས་ཅད་ལ་འབུམ་གྱི་གསང་བ་སྙིང་ཐིག་གཅིག་པོ་དེ་ལ་འབུམ་གསང་བ་སྙིང་ཐིག་གི་དེ་ནས་ཟབ་མོ་ཡང་ཏིག་མཛད་ཟེར་འདྲ་པོ། དེ་བཞིན་དུ་མཁའ་འགྲོ་སྙིང་ཐིག་ལ་ཡང་མཁའ་འགྲོ་དེ་ནས་ཡང་ཏིག་པོད་ཆེན་སྟོང་པ་མང་པོ་ཡོད་ནི་རེད། ཨོཾ་ཨཱཿཧཱུྃ་གསུམ་ལ་སོགས་པ་ལ་དེ་སོགས་ཐམས་ཅད་དང་དེ་ཨེ་ཝཾ་མ་ཡ་ལ་སོགས་པ་དེ་འདྲའི་ཞིག་ནས་མིང་བཏགས་ནས་སྟོང་པ་གྲྭ་གྲངས་ཞིག་ནས་དེ་འདྲའི་ས་ཞིག་ད་མི་ཤེས་ཀྱི་དབང་གི་སྐོར་ཡིན་ན་རེད། གྲོལ་བྱེད་ཁྲིད་ཀྱི་སྐོར་ཡིན་ན་རེད། གདམས་པ་མན་ངག་གི་སྐོར་ཡིན་ན་རེད། དེ་སོགས་ཐམས་ཅད་སྐོར་དཔེ་མ་སྲིད་མང་པོ་ཞིག་བཤད། དེ་ནང་གི་དེ་ནས་མཁའ་འགྲོ་སྙིང་ཐིག་དེ་དག་ཐམས་ཅད་ལ་ཡང་མཁའ་འགྲོ་ཡང་ཏིག་བཞི་རེད། ཁྱད་པར་དུ་བླ་མ་ཡང་ཏིག་ཡིད་བཞིན་ནོར་བུ་ཟེར་ནས་ད་བླ་མ་ཡང་ཏིག་ཡིད་བཞིན་ནོར་བུའི་ནང་ན། དེ་ནས་མཁའ་འགྲོ་སྙིང་ཐིག་དང་འབུམ་གྱི་གསང་བ་སྙིང་ཐིག་གི་དོན་དག་ཆ་ཚང་བ་དེ་མན་ངག་ལག་ལེན་དུ་འདེབས་པའི་སྐོར་ནི་མ་ཚང་བ་མེད་པ་ཅིག་ཚང་ལ་མ་ནོར་བ་ཅན་གྱི་དེ་བླ་མ་ཡང་ཏིག་ཡིད་བཞིན་ནོར་བུ་དེ་སོགས་ཐམས་ཅད་རེད། དེ་སོགས་ཐམས་ཅད་ཡང་དེ་ནས་ད་ཟབ་པ་ཀུ་ས་ལི་ཡི་ཚུལ་དུ་བཤད་པ་ཟེར་རྒྱུ་ཅན་གྱི་ཀློང་ཆེན་སྙིང་ཐིག་གི་དེ་ཁུངས་བཙུགས་ས་འདྲ་པོ་མཛུབ་བཙུགས་ན་དེ་སོགས་ལ་བཙུགས་དགོས་ཀྱི་རེད། དེ་ནས་རྒྱ་ཆེ་བ་པཎྜི་ཏ་ཡི་ལུགས་སུ་བཤད་པ་ཟེར་རྒྱུ་ཅན་དེ་སོགས་ཐམས་ཅད་ནི་རྒྱས་བཤད་ཅིག་བསྟན་སོང་རྒྱུ་དེ་ལ་ད་ཀློང་ཆེན་མཛོད་བདུན་ཟེར་ནས་མཛོད་ཆེན་རྣམ་པ་བདུན་དེ་སོགས་ཐམས་ཅད་རྒྱ་ཆེ་བ་པཎྜི་ཏ་ཡི་ལུགས་སུ་བཤད་པའི་གི་ཀློང་ཆེན་སྙིང་ཐིག་གི་དེ་ནས་དགོངས་འགྲེལ་ཡིན། དགོངས་དོན་གསལ་བྱེད་ཅེས་པ་དེ་སོགས་ཡིན་ཟེར་ནས་འོ་ད་དགག་རྒྱུ་ཅན་དེ་སོགས་ཐམས་ཅད་རེད། ད་དེ་སོགས་ཐམས་ཅད་སྐོར་ལ་ཧ་ཅང་གི་རྒྱ་ཆེ་བ། ཡོད་པ་རེད། ཡོད་པ་བཞིན་དུ་ད་ང་རང་ཚོ་གི་ལོ་མང་པོའི་སྔོན་གྱི་ཞུ་ཚར་བ་ཅན་གྱི་རེད། ད་ཅི་ཅི་མཁྱེན་དགོས་བསམ་པ་འདྲ་པོ་དང་ཅི་དོ་སྣང་ཐུགས་སྣང་ཡོད་མི་ཡིན་ན་ནི་ཤེས་ཚར་ཚོད་རེད། ད་དེ་སོགས་ཐམས་ཅད་ཀྱི་མ་ཤེས་ན་དེ་རིང་འདི་བཤད་ཟིན་དེ་ཅོ་ཅི་ཤེས་འགྲོ་ཅི་ཅི་བྱེད་ཀྱི་མ་རེད། ད་དེ་ཙམ་ཞིག་རེད། ཀློང་ཆེན་སྙིང་ཐིག་ཟེར་རྒྱུ་ཅན་དེ་མདོར་ན་སྙིང་ཐིག་ཡ་བཞི་ཆ་ཚང་མ་གི་བཀའ་བབས་ས་འདྲ་པོ་ཀློང་ཆེན་སྙིང་ཐིག་རེད། ཀློང་ཆེན་སྙིང་ཐིག་གི་དོན་དེ་ཡོངས་སུ་རྫོགས་པ་ཅིག་རྟོགས་དགོས་རེད། ཚར་སོང་ན་ད་དེའི་ནང་ལོགས་ལ། དེ་ནས་མཁའ་འགྲོ་སྙིང་ཐིག་ཟེར་གྱི་བླ་མ་གུ་རུ་རིན་པོ་ཆེ་གི་མན་ངག་ཐམས་ཅད་དེའི་ནང་ལ་ཚང་བསྡད་ཡོད་པ། དེ་ནས་གི་འབུམ་གསང་བ་སྙིང་ཐིག་ཟེར་རྒྱུ་མན་ངག་ད་119་ཡོད་རེད། དེ་སོགས་ཐམས་ཅད་ཀྱི་སྐོར་ཆ་ཚང་མ་དེ་ཀློང་ཆེན་སྙིང་ཐིག་ནང་ཚང་བསྡད་རྒྱུ་ཅིག་དེ་འདྲ་ཅིག་ཡིན་དུས་དེ་སོགས་ཐམས་ཅད་ཀྱི་སྟེང་དེ་ཀློང་ཆེན་སྙིང་ཐིག་གསུངས་པ་རེད། དེ་ཚུལ་བཞིན་དུ་ཉམས་སུ་ལེན་པ་ཞེས་པ་ལ་ད་སྔོན་འགྲོ་དང་དངོས་གཞི་རྣམ་པ་གཉིས་ཡོད་སོང་། ད་དངོས་གཞི་དེ་སོགས་ཐམས་ཅད་ལ་དེ་ནི་གི་ད་ཁྲེགས་ཆོད་དང་ཐོད་རྒལ་རྣམ་པ་གཉིས་ཟེར། དཔེར་ན་ཉམས་སུ་ལེན་བྱེད་སྤྱོད་པའི་ལམ་གྱི་ཆ་ནས་བསམ་གཏོང་དགོས་པ་ཡིན་ན་དེ་ནི་གི་ད་ལམ་ཁྲེགས་ཆོད་ཟེར་རྒྱུ་འདྲ་པོ་དང་ཁྲེགས་ཆོད་ཅོག་བཞག་རྣམ་པ་བཞི་ཟེར་རྒྱུ་འདྲ་པོ་དང་ཉམས་སུ་ལེན་བྱ་སྤྱོད་པ་དང་ཀ་དག་རྫོགས་པ་ཆེན་པོ་ཟེར་རྒྱུ། ཉམས་སུ་ལེན་བྱ་སྤྱོད་པའི་གཞི་གི་ཆ་ནས་ཀ་དག་རྫོགས་པ་ཆེན་པོ་དང་། དེ་ཉམས་སུ་ལེན་བྱེད་སྤྱོད་པའི་ལམ་ཐབས་ཀྱི་ཆ་ནས་ཐབས་ཤེས་གཉིས་ཀྱི་ཆ་ནས་ནི་དེ་ཁྲེགས་ཆོད་ཅོག་བཞག་རྣམ་པ་བཞི་ཟེར་རྒྱུ་འདྲ་པོ། འོ་དེ་ནང་གི་གཞི་ནས་གཞི་ཉམས་སུ་ལེན་བྱེད་སྤྱོད་པའི་ཆོས་ཀྱི་ཆ་ནས་ནི་དེ་ནི། ལྷུན་གྲུབ་རྫོགས་པ་ཆེན་པོ་ཟེར་རྒྱུ་འདྲ་བོ། ལྷུན་གྲུབ་རྫོགས་པ་ཆེན་པོ་དེ་ཚུལ་བཞིན་དུ་ཉམས་སུ་ལེན་པ་བྱེད་པའི་གི་ཐབས་ཤེས་ལམ་གྱི་ཆ་ནས། དེ་ནས་ཐོད་རྒལ་རྫོགས་པ་ཆེན་པོ་ཟེར་རྒྱུ་འདྲ། ད་དེ་འདྲའི་གི་ཅིག་ཐོད་རྒལ་དང་ཁྲེགས་ཆོད། ཀ་དག་ཁྲེགས་ཆོད་དང་ཐོད་རྒལ། ལྷུན་གྲུབ་ཐོད་རྒལ་ཟེར་རྒྱུ་དེ་དེ་འདྲའི་རྣམ་པ་གཉིས་ཀྱི་སྟེང་དེ། ད་མན་ངག་སྙིང་ཐིག་གི་ཉམས་སུ་ལེན་བྱ་ཆ་ཚང་བ་དེ་ཚང་འདུག་ཅིག་གི་དངོས་གཞི་གི་ཆོས་དེ་དེ་རེད། དེ་དངོས་ཀྱི་ཆོས་དེ་ད་དེ་ཉམས་སུ་ལེན་དགོས་ཀྱི་ཡོད་རེད། དེ་ཉམས་སུ་ལེན་པ་བྱེད་པ་ལ། དང་པོ་སྔོན་དུ་འགྲོ་དགོས་རྒྱུ་ཅན་གྱི་ད་སྔོན་འགྲོ་ཟེར་རྒྱུ་ཅན་དེ། དཔེར་ན་ཁང་པ་འདྲ་ཅིག་བཞེངས་དགོས་ཀྱི་ཡོད་ན། ས་སྟེང་། རབ་ཏུ་གྱུར་པའི་ཁང་པ་ཅིག་བཞེངས་དགོས་ཀྱི་ཡོད་ན། དེ་གི་དང་པོ་གི་སྔོན་རོལ་ན་མེད་དུ་མི་རུང་བའི་གི་ཀ་ཆ་བརྟན་པོ་ཅིག་བརྩིག་དགོས་པ་བཞིན་དུ། ད་ཀ་དག་ཁྲེགས་ཆོད་དང་ལྷུན་གྲུབ་ཐོད་རྒལ་གཉིས་ཀའི་རྫོགས་པ་ཆེན་པོའི་གི་མན་ངག་སྙིང་ཐིག་གི་དངོས་གཞི་ངོ་མའི་གི་ཆོས་དེ་ཉམས་སུ་ལེན་པ་བྱེད་པ་ལ། དང་པོ་མེད་དུ་མི་རུང་བ་ཅིག་གི་དེ་སྔོན་དུ་འགྲོ་བའི་གི་སྔོན་འགྲོ་ཟེར་རྒྱུ་ཅན་གྱི་ཉམས་ལེན་འདི་དགོས་ཀྱི་ཡོད། དེ་སྔོན་དུ་འགྲོ་དགོས་པས་ན་དེ་ནི་སྔོན་འགྲོ་རེད་གསུང་རྒྱུ་ཅན་དེ་རེད། ད་སྔོན་འགྲོ་གསུང་ར་སྔོན་འགྲོ། ད་དེ་སྔོན་འགྲོ་ཟེར་དག་ཐམས་ཅད་ད་ངག་གི་ཁ་གི་ཡོད་འདོན། ངག་འདོན་ངག་འདོན་ཟེར་དུས་རྟག་པ་རེ་གི་ཁ་གི་འདོན་རྒྱུ་གཅིག་པོ་ཁ་འདོན་ངག་འདོན་གཅིག་པ་རེད། ང་རང་ཚོ་བོད་པའི་སྐད་དུ་ཁ་འདོན་འདོན་ཁ་འདོན་འདོན་ཟེར་གི་འདུག་བ། དེ་ཁ་འདོན་ངག་འདོན་ཟེར་རྒྱུ་ཅན་དེ། དམིགས་བསལ་གྱི་ཅིག་ཐུན་མིན་པ་གི་ཐེག་པ་ཆུང་ངུ་ཅིག་འོ་ཁ་འདོན་ཉི་མ་རྟག་པ་རེ་གི་ཆད་རྩ་ནས་མི་ཤོར་མཁན་ཅིག་གི་དེ་རྒྱུན་ཆགས་གསུམ་པ་ཟེར་འདོན་རྒྱུ་ཡོད་རེད། རྒྱུན་ཆགས་གསུམ་པ་ཟེར་འདོན་རྒྱུ་དེ་ནི་མདོར་ན་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བའི་སྐྱབས་འགྲོ་གི་སྐོར་ར་རེད། སེམས་བསྐྱེད་དང་དེ་སོགས་ཐམས་ཅད་ནི་ཐེག་པ་ཆེན་པོ་མ་གཏོགས་ཐེག་པ་ཆུང་ངུར་ཡོད་མ་རེད་བ། དེ་སེམས་བསྐྱེད་སྐོར་དུ་ཅི་ཡོང་གི་མ་རེད། དེ་སྐྱབས་སུ་འགྲོ་བ་དང་ཕྱག་འཚལ་བ་དང་སྐྱབས་སུ་འགྲོ་བ་ཟེར་རྒྱུ་ཅིག་སྐྱབས་འགྲོ་གི་སྐོར་འདྲ་བོ། དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བའི་སྐོར་དེ། གཙོ་བོ་བཤད་དགོས་རྒྱུ་ཅན་ཅིག་གི་དེ་རྒྱུན་ཆགས་གསུམ་པ་ཟེར་རྒྱུ་ཅིག་ཁོ་རང་ཡང་ཁ་འདོན་གཅིག་ཆག་མེད་འདོན་རྒྱུ་ཡོད་རེད། དེ་ཆད་མེད་ཞིག་འདོན་དགོས། དེ་ཉེ་དུས་ཐེག་པ་དམན་པའི་གི་ལམ་གྱི་ཉམས་ལེན་ཅིག་རེད། དེ་ཐེག་པ་ཆེན་པོ་འདྲ་བོ་དེ་ཐུན་མོང་གི་མདོ་མཚན་ཉིད་ཐེག་པ། ད་ཟབ་པ་དང་རྒྱ་ཆེ་བའི་བཀའ་སྲོལ་རྣམ་པ་གཉིས་ཀྱི་དེ་བཀའ་སྲོལ་སོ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 ་ནང་གསེས་དེ་ཡོད་རེད། དེ་ག་རེ་བྱས་ན་ཡང་ཆོག་བསྡད་རྒྱུ་ཅིག་གི་མདོར་ན། དེ་བྱང་ཆུབ་སེམས་ཀྱི་སྡོམ་པ་ལེན་ཚུལ་ཟེར་ནས་རབ་ཏུ་བྱུང་ན་ཉིན་ལན་གསུམ་མཚན་ལན་གསུམ། ཉིན་མཚན་ཕྲུགས་གཅིག་གི་ནང་ལོགས་ལ་ཐེངས་མ་དྲུག་རེ། དེ་ནས་དེ་བྱང་ཆུབ་སེམས་ཀྱི་སྡོམ་པ་ཡང་ནས་ཡང་དུ་ལེན་དགོས་རྒྱུ་ཅན་དེ། ད་ཐེག་པ་ཆེན་པོའི་གི་ཁ་འདོན་ངག་འདོན་འདྲ་པོ་དེ་རེད། དེ་ད་ཉིན་ལན་གསུམ་མཚན་ལན་གསུམ་ཐེངས་དྲུག་རེ་བྱུང་མ་ཐུབ་ན་ཡང་ཉིན་རེ་ཐེངས་རེ་གི་ཐེག་པ་ཆེན་པོའི་བྱང་ཆུབ་སེམས་ཀྱི་སེམས་སྡོམ་ལེན་རྒྱུ་དེ་ཆད་མེད་ཞིག་ནས་འདོན་དགོས་རྒྱུ་དང་ཆད་མེད་ཞིག་འགྲོ་དགོས་རྒྱུ་དེ། དེ་ཐེག་པ་ཆེན་པོ་མདོ་མཚན་ཉིད་ཐེག་པའི་ཁ་འདོན་དང་ངག་འདོན་ཟེར་རྒྱུ་ཅིག་དེ་རེད། དེ་ནང་རྒྱུད་སྡེ་གསུམ་ཁྱད་པར་དུ་གསང་བ་བླ་མེད་ཀྱི་སྔགས་ཐམས་ཅད་ཀྱི་ཉམས་ལེན་བྱེད་པ་ལ་ད་ཁ་འདོན་ཆག་མེད་ཞིག་ནས་འདོན་དགོས་རྒྱུ་ཅན་དེ་ལ་ད་ཁ་འདོན་བཤད་རེད། ངག་འདོན་བཤད་རེད། དོན་དག་དེ་ཅི་རེད་ཟེར་ན་ད་སྔོན་འགྲོ་དེ་རེད་དུས་ཡོད་རེད། འོ་སྔོན་འགྲོ་དེ་དག་ཐམས་ཅད་དེ་གསང་སྔགས་ཀྱི་ཁ་འདོན་རེད། ངག་འདོན་རེད་གསུངས་པ་ཅིག་འོ་དེ་རེད། ད་ངག་འདོན་ཟེར་རྒྱུ་ཅིག་དོན་དག་འདྲ་པོ་དེ་རེད། འོ་དེ་ཆོས་སྔོན་འགྲོ་དང་ད་དངོས་གཞི་རྣམ་པ་གཉིས་སུ་ཕྱེ་འགྲོ་དུས། དེ་ག་རེ་གལ་ཆེ་གི་རེད་ཟེར་དུས་ལྟ་བུ་དེ་སོགས་ཐམས་ཅད་ཟེར་དུས་སྤྱིར་བཏང་གི་དབང་དུ་བྱས་ན། ཆོས་སྔོན་འགྲོ་དང་དངོས་གཞི་གཉིས་པོ་དེ་དངོས་གཞི་རྒྱ་ཆེ་བ་དང་གཏིང་ཟབ་པ་གལ་ཆེ་ཤོས་འདྲ་པོ་དེ་དངོས་གཞི་རེད། འབྲས་བུ་སངས་རྒྱས་ཐོབ་བྱེད་སྤྱོད་པའི་རྒྱུ་ངོ་མ་དང་དངོས་གཞི་ནུས་པ་ཐོགས་མེད་དེ། ད་ཁྱོད་དངོས་གཞི་གི་ཉམས་ལེན་དེའི་ཐོག་ནས་ཡར་ལ་སངས་རྒྱས་ས་ལ་འཇོག་དགོས་ཀྱི་རེད་མ་གཏོགས་བཅོས་པའི་གི། དེ་ནི་ཁྱོད་དངོས་གཞི་གི་ཉམས་ལེན་རྩ་ནས་མེད་པ་ཅིག་ལ་སངས་རྒྱས་ཀྱི་འབྲས་བུ་ཐོབ་བྱེད་སྤྱོད་པའི་ཐབས་ཡོད་མ་རེད། ཐོབ་བྱེད་སྤྱོད་པའི་རྒྱུ་ཡོད་མ་རེད། ཐབས་ཡོད་མ་རེད། ཤེས་རབ་ཡོད་མ་རེད། དེ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་དེ་ཁྱོད་སྔོན་འགྲོ་ལས་ཀྱང་དངོས་གཞི་དེ་རྩ་ཆེ་གི་རེད། གཏིང་ཟབ་གི་རེད། འོ་ཡ་གལ་ཆེ་གི་རེད། འོ་སྤྱིར་ན་དེ་རེད། དེ་ཡིན་ན་ཡང་དུས་ཚོད་དེ་གཏོང་དགོས་ཀྱི་རེད། གང་ཟག་གཅིག་ལ། གང་ཟག་གི་རྒྱུད་ཀྱི་རྒྱུན་རིང་གི་རིམ་པ་ལ་གཏོང་དགོས་ཀྱི་ཡོད་རེད་ལ། ཁམས་དབང་བསམ་པའི་རིམ་པ་ལ་གཏོང་དགོས་ཀྱི་ཡོད་རེད། དུས་ལ་གཏོང་ཟེར་རྒྱུ་ཅན་དེ། གདུལ་བྱའི་ཁམས་དབང་ལ་གཏོང་ཟེར་བ་དེ་དང་། ད་ཆོས་ཉམས་སུ་ལེན་པའི་གི་དུས་ལ་གཏོང་ཟེར་རྒྱུ་གཉིས་པོ་དེ་ལྡོག་ཆ་སོ་སོ་བཤད་རེད་མ་གཏོགས་དོན་དག་བ་ས་གཅིག་རེད་དེ་ཡོད་རེད། དུས་ལ་གཏོང་ཟེར་ཡོད་དེ་ག་རེ་ཟེར་གི། ལས་དང་པོ་པ་གི་ཆོས་དང་པོ་སྒྲུབ་མཁན་གི་གང་ཟག་ཆོས་ལ་འཇུག་མ་ཚར་བའི་གང་ཟག་ཐམས་ཅད་ད་གསར་དུ་ཡར་འཇུག་པ་བྱེད་པའི་གང་ཟག་གསར་དུ་འཇུག་མཁན་གི་གསར་བུ་པ་དེ་ཚོ་ཐམས་ཅད་ཀྱི་དུས་སུ་ཟེར་གི་ཡོད་རེད། དེ་དག་ཐམས་ཅད་ལས་དང་པོ་པ་གི་གང་ཟག་ཟེར་གི་ཡོད་རེད། ལས་དང་པོ་འཇུག་པའི་དུས་ཟེར་གི་ཡོད་རེད། གཅིག་དུས་ཀྱི་ལྡོག་ཆ་ནས་བཤད་འདུག་གི་རེད། གཅིག་གང་ཟག་དེ་གི་ལྡོག་ཆ་ནས་བཤད་གི་རེད། དེ་གཉིས་པོ་ཚོགས་གནས་གཅིག་རེད་དེ་ཡོད་རེད། དུས་དེ་དང་གང་ཟག་དུས་དེའི་ནང་གི་གང་ཟག་ཟེར་རྒྱུ་དེ། ལས་དང་པོའི་དུས་ཀྱི་གང་ཟག་ཟེར་རྒྱུ་འདྲ་བོ་དང་། དེ་ནས་ལས་དང་པོ་པ་ཡི་གང་ཟག་ཟེར་རྒྱུ་ཅན་དེ་གོ་ས་བ་ས་དེ་སྐྱེ་ཡི་ལས་དེ་ཡོད་རེད། དེ་སོགས་ཐམས་ཅད་ཀྱི་དབང་དུ་བཏང་ནས་བཤད་ན། ད་ ད་ཆོས་དངོས་གཞི་ལས་ཀྱང་སྔོན་འགྲོ་ཟབ་ཟེར་རྒྱུ་ཅིག་བསྟན་ཡིན་དུས། དེ་གང་ཟག་དེ་ལ་གདམ་བྱ་བྱས་ན་ཆོས་དངོས་གཞི་དེ་ཁྱོད་ལ་གལ་ཆེ་གི་རེད་དང་། ཆོས་སྔོན་འགྲོ་དེ་གལ་ཆེ་གི་རེད་ཟེར་ན། ལས་དང་པོ་པའི་གི་གང་ཟག་ཐམས་ཅད་ལ་ཡིན་གཅིག་མིན་གཅིག་གི་སྔོན་འགྲོ་དེ་གལ་ཆེ་གི་རེད་ཟེར། སྔོན་དུ་འགྲོ་བའི་སྔོན་འགྲོ་དེ་གི་ཉམས་ལེན་དེ་སྔོན་དུ་མ་སོང་ན། གལ་ཆེན་པོ་ཡིན་པའི་གི་རྒྱ་ཆེན་པོ་དང་གཏིང་ཟབ་པོ་ཡིན་བཞག་རྒྱུ་ཅིག་གི་ཆོས་དངོས་གཞི་དེ་ཁ་ལག་ལེན་དུ་འབྱོར་རྒྱུ་རྩ་ནས་ཡོད་མ་རེད། ཁ་ལག་ལེན་དུ་འབྱོར་ཐབས་རྩ་ནས་ཡོད་མ་རེད། ཁ་ལག་ལེན་དུ་འབྱོར་ནས་ཉམས་སུ་ལེན་ཐབས་རྩ་ནས་འབྱོར་གི་མ་རེད་ཟེར་ནས། དེ་འབྱོར་མི་ཐུབ་པའི་རྒྱུ་མཚན་དང་འབྱོར་ཐབས་མེད་པའི་རྒྱུ་མཚན་དེ་ལ་བརྟེན་ནས་ལས་དང་པོ་པའི་གི་གང་ཟག་དང་ལས་དང་པོའི་དུས་ཀྱི་དུས་ཚོད་དེ་ལ་ནི། དེ་དངོས་གཞི་ལས་ཀྱང་སྔོན་འགྲོ་གལ་ཆེ་གི་རེད་ཟེར། འོ་དེ་ཤེས་དགོས་ཀྱི་ཡོད་རེད། དུས་ཚོད་དེ་ཤེས་དགོས་ཀྱི་ཡོད་རེད། འོ་ད་སྔོན་འགྲོ་གི་བློ་ཡོངས་སུ་སྦྱོང་དགོས་པའི་གི་རྒྱུ་མཚན་དེ་སྔོན་སུ་འགྲོ་ནས་ད་སྔོན་དུ་འགྲོ་དགོས་པའི་གི་ཉམས་ལེན་དེ་བྱེད་དགོས་པའི་གི་དོན་དག་ཅིག་བསྟན་འདུག་རེད། གྲུབ་འབྲས་དམིགས་ཡུལ་ངོ་མ་དེ་སྔོན་འགྲོ་ཉམས་སུ་ལེན་ནས་གྲུབ་འབྲས་ཅིག་བསྟན་དགོས་ཀྱི་ཡོད་རེད། འོ་དེ་ཟེར་ན་མདོར་ན་ངའི་ནང་གི་རྒྱ་ཆེན་པོ་དང་གཏིང་ཟབ་པོ་ལོ་མང་པོ་བཤད་ཚར་རྒྱུ་གི་དོན་དག་དེ་ཡིན། མདོར་ན་ཐེག་པ་ཆེ་ཆུང་ཐུན་མོང་གི་དབང་དུ་བཏང་ན། ད་ངེས་འབྱུང་ཚད་ལྡན་ཟེར་རྒྱུ་ཆེད་དུ་ངེས་འབྱུང་བཤད་པའི་ཆེད་དུ་རེད། ངེས་འབྱུང་མེད་པའི་གང་ཟག་གིས་དེ་དངོས་ཀྱི་ཆོས་རྫོགས་པ་ཆེན་པོ་གི་ཉམས་ལེན་ཅིག་བྱེད་དགོས་ཟེར་ན་ཀ་དག་ཁྲེགས་ཆོད་ཡིན་ན་ཁ་ལག་ཏུ་འབྱོར་རྒྱུ་རྩ་ནས་མེད་པ་དང་། འོ། དེ་ནང་གི་ལྷུན་གྲུབ་ཐོད་རྒལ་ཉམས་སུ་ལེན་དགོས་ཟེར་ན་ཁ་ལག་ཏུ་འབྱོར་རྒྱུ་འདྲ་རྩ་ནས་མེད་མཁན་གྱི་དོན་དག་ཐུག་བསྡད་ཡོད་རེད། དེ་ནི་ཁ་ལག་ཏུ་འབྱོར་བ་པོ་གི་སྣོད་དེ་ལ་ཡིན་གཅིག་མིན་གཅིག་གི་ངེས་འབྱུང་ཚད་ལྡན་གྱི་རྒྱུད་ལྡན་ཅན་གྱི་གང་ཟག་ཅན་གྱི་ངེས་འབྱུང་གི་རྒྱུད་ཡོངས་སུ་སྨིན་ཚར་བའི་གི་གདུལ་བྱ་ཅིག་མཐའ་གཅིག་ཏུ་ཡིན་དགོས་རེད། དེ་ཡིན་ཚར་སོང་ན་དེ་ཚར་བའི་གི་གང་ཟག་དེ་ལ། དེ་ནས་ཆོས་དངོས་གཞི་དང་སྔོན་འགྲོ་གང་གལ་ཆེ་གི་རེད་ཟེར་ན་ཆོས་དངོས་གཞི་མཐའ་གཅིག་ཏུ་གལ་ཆེ་གི་རེད་མ་གཏོགས་ངེས་འབྱུང་ཅན་གྱི་གདུལ་བྱ་ཚད་ལྡན་དེ་ལ་ཆོས་དངོས་གཞི་གི་ཉམས་ལེན་དེ་མེད་ན་འབྲས་བུ་སངས་རྒྱས་ཐོབ་ཐབས་རྩ་ནས་ཡོད་ནི་མ་རེད་ཟེར་རྒྱུ་ཅིག་འོ་ད་ཐག་ཕྲན་སུ་བཅད་རྒྱུ་ཅིག་དོན་དག་དེར་ཐུག་བསྡད་ཡོད་རེད། འོ་དེ་ཡིན་དུས་ཆོས་དངོས་གཞི་ཉམས་ལེན་བྱེད་དགོས་པའི་གི་གྲུབ་འབྲས་དེ་ཅིའི་ཆེད་དུ་རེད་ཟེར་ན་ཐར་པ་མཐར་ཐུག་དང་ཐམས་ཅད་མཁྱེན་པ་མཐར་ཐུག་ཐོབ་དགོས་རྒྱུ་ཅིག་དེ་རེད། ཐེག་པ་དམན་པའི་ངེས་འབྱུང་གི་འབྲས་བུ་མཐར་ཐུག་དེ་ག་རེ་ཟེར་ན། ཐེག་པ་གཅིག་གི་ངེས་འབྱུང་ལ་ཐེག་པ་གསུམ་གྱི་འབྲས་བུ་གནས་ཟེར་རྒྱུ་དེ། ཐེག་པ་གསུམ་གྱི་ངེས་འབྱུང་ལ་ཐེག་པ་གཅིག་གི་འབྲས་བུ་གནས་ཟེར་དགོས་རྒྱུ་ཅིག་དེ་ཡིན་དུས། ཐེག་པ་ཆེ་ཆུང་གསུམ་དང་ཐེག་པ་ཆེ་ཆུང་གཉིས་ཀྱི་ནང་གི་ད་ངེས་འབྱུང་གི་འབྲས་བུ་མཐར་ཐུག་དེ། ཐེག་དམན་གྱི་ངེས་འབྱུང་ཀུན་གྱི་འབྲས་བུ་དེ་ཐམས་ཅད་ཐར་པ་ཐོབ་པ། ཐར་པ་དགྲ་བཅོམ་པ་ཐོབ་པ་དེ་རེད། ཐེག་པ་ཆེན་པོའི་ངེས་འབྱུང་གི་འབྲས་བུ་དེ་ཐམས་ཅད་མཁྱེན་པ་རང་རེད། འོ། རྒྱུ་མཚན་དེ་རེད། འོ་དེ་ཡིན་དུས་དེ་ནི་ཆོས་དངོས་གཞི་གི་གྲུབ་འབྲས་ཐར་པ་དང་ཐམས་ཅད་མཁྱེན་པ་གཉིས་ཐོབ་པར་བྱེད་པའི་གི། དེ་ནི་གི་སྣོད་དེ་ལ་ད་ངེས་འབྱུང་གི་འབྲས་བུ་ཅན་གྱི་དགོས་དུས། ངེས་འབྱུང་རྩ་ནས་མེད་པའི་གི་གང་ཟག་དེ་ལ་ཡིན་གཅིག་མིན་གཅིག་སྔོན་འགྲོ་གི་བློ་སྦྱོང་དགོས་རེད། སྔོན་འགྲོ་གི་ཉམས་ལེན་བྱེད་དགོས་པའི་རྒྱུ་མཚན་དེ་རེད། སྔོན་འགྲོའི་ཉམས་ལེན་འདི་མ་བྱས་ན་ངེས་འབྱུང་ཚད་ལྡན་དེ་བཤད་རྒྱུ་མི་འདུག་ཟེར་རྒྱུ། ཁྱད་པར་དུ་ངེས་འབྱུང་དེ་ཐམས་ཅད་མཁྱེན་པ་ཐོབ་དགོས་འདོད་ཀྱི་ཐོབ་དགོས་པའི་ཆེད་ཀྱི་ངེས་འབྱུང་ཐེག་པ་ཆེན་པོའི་ངེས་འབྱུང་ཟེར་རྒྱུ་ཅན་དེ་ཡིན་གཅིག་མིན་གཅིག་ད་གསང་སྔགས་ཀྱི་དཔེར་ན་སྔོན་འགྲོ་གི་ཉམས་ལེན་ལྟ་བུ་འདི་འདྲས་ཀྱི་བྱས་ནས་གསང་སྔགས་ཀྱི་ངེས་འབྱུང་དེ་བཤད་དགོས་ཀྱི་རེད་ཟེར་རྒྱུ། གསང་སྔགས་ཀྱི་ངེས་འབྱུང་དེ་བཤད་ཚར་སོང་ན། དེ་ད་སྔོན་འགྲོ་ཉམས་སུ་ལེན་པའི་གི་འབྲས་བུ་སྨིན་ཚར་རེད། འོ་དེ་ཡིན་དུས་ད་ཐར་པའི་ལམ་ལ་དང་པོ་ཐར་པའི་གནས་སུ་དང་པོ་འཇུག་པའི་སྒོར། འཁོར་བའི་གནས་ནས་དང་པོ་བགྲོད་པའི་ལམ། ཉམས་ལེན་ཆོས་རྣམས་ཀུན་གྱི་དང་པོའི་མགོ། བཅོས་མིན་ངེས་འབྱུང་རྒྱུད་ལ་སྐྱེ་བར་ཤོག་ཟེར་ཨ་བུ་དཔལ་སྤྲུལ་ཚང་ད་སྨོན་ལམ་བཏབ་འདུག་རྒྱུ་ཅིག་དེ་ཡིན་དུས། དེ་གི་ངེས་འབྱུང་ཚད་ལྡན་དེ་སྐྱེ་བར་བྱ་བའི་གི་རྒྱུ་རྐྱེན། དེ་གི་ཐབས་ཤེས་དེ་ལ་དེ་སྔོན་འགྲོ་གི་ཉམས་ལེན་དེ་བྱེད་དགོས་ཀྱི་རེད། སྔོན་འགྲོ་གི་ཉམས་ལེན་འདི་བྱས་ཚར་སོང་ན། དེ་ནས་རྗེས་ནས། ངེས་འབྱུང་ཚད་ལྡན་དེ་བཤད་ཀྱི་རེད། ཁྱད་པར་དུ་ཐེག་པ་ཆེན་པོའི་གི་ངེས་འབྱུང་དེ་བཤད་ཀྱི་རེད་ཟེར་རྒྱུ་ཅིག་འོ་དེ་རེད། ད་འབྲས་བུ་གི་མཐར་ཐུག་ཐམས་ཅད་མཁྱེན་པ་ཟེར་བའི་ཅན་གྱི་མ་ཐོབ་ན་ཐབས་ཐུགས་རྗེ་ལས་དཀའ་བ་རྩ་བ་ཉིད་ནས་མི་འདུག་བསམ་པ་ཅན་ཅིག་གི་དེ་བློ་ཐག་ཅིག་ཆོད་པ་ཁོ་ཐག་ཅིག་ཆོད་པ་ཅིག་གི་དེ་ནི་ངེས་འབྱུང་ཅིག་སྨིན་རྒྱུ་ཡོད་རེད། ཐེག་པ་ཆེན་པོའི་ངེས་འབྱུང་གི་ཁྱད་པར་བཤད་པ་ཅིག་དེ་སྨིན་ཚར་སོང་ན། ད་སྔོན་འགྲོ་ཉམས་ལེན་བྱེད་པའི་གི་དོན་དག་ཚར་ཚར་རེད། དེ་ཚར་ཚར་བའི་རྗེས་སུ་དེ་ནས་དངོས་གཞི་གི་ད་ཐོད་རྒལ་དང་ཁྲེགས་ཆོད་ཀྱི་དེ་ནས་དངོས་གཞི་ཆོས་ལ་འཇུག་དགོས་རེད་མ་གཏོགས་ཡང་འབྲས་བུ་དེ་དེ་ནས་ཐོབ་འདོད་པ་ཅན་གྱི་དམིགས་ཡུལ་དེ་ད་ངེས་འབྱུང་ཚད་ལྡན་རྣམ་མཁྱེན་ཐམས་ཅད་མཁྱེན་པ་ཐོབ་འདོད་ཡོད་ན་ཡང་དེ་ཐོབ་པ་བྱེད་པའི་གི་རྒྱུ་དང་རྐྱེན་དེ་ད་ ཆོས་དངོས་གཞི་དེ་ལ་ཐུག་གི་ཡོད་རེད། ཆོས་དངོས་གཞི་དེ་གའི་རྒྱུ་རྐྱེན་གཉིས་ལ་མ་བརྟེན་ན། དེ་འབྲས་བུ་གི་ཐམས་ཅད་མཁྱེན་པ་དེ་ཐོབ་ཐབས་རྩ་ནས་མེད་པ་ཅིག་འོ་དེ་འདྲ་ཅིག་གི་རེད། དེའི་རྒྱུ་མཚན་ལ་བརྟེན་ནས་དེ་ལས་དང་པོ་པའི་གང་ཟག་ཐམས་ཅད་ལ་ནི་དངོས་གཞི་ལས་ཀྱང་སྔོན་འགྲོ་དེ་གལ་ཆེ་གི་རེད། ཁོ་རིགས་འགྲོས་སྐྱེ་རིགས་གདུལ་བྱ་གི་བློ་རིམ་གྱི་དབང་དུ་བཏང་ལས་དང་པོ་པའི་གང་ཟག་ཐམས་ཅད་ནང་ལ་ཕར་བཅད། དུས་ཚོད་ཀྱི་དབང་དུ་བཏང་ན་ཆོས་ལ་འཇུག་པའི་གི་དེ་ནི་དུས་དང་པོ་པ་ཐམས་ཅད་ལ་དེ་ནི་སྔོན་འགྲོ་དངོས་གཞི་ལས་ཀྱང་སྔོན་འགྲོ་གལ་ཆེ་གི་རེད། ཟབ་གི་རེད། གལ་ཆེ་གི་རེད་ཟེར། འོ་ད། ལས་དང་པོ་པ་ཡིན་དང་མིན་ཟེར་བ་དེ་ག་རེ་ཚད་བཙུགས་དགོས་ཟེར་ན། འོ་ངེས་འབྱུང་ཚད་ལྡན་དེ་སྐྱེས་ཚར་དང་མ་ཚར་དེའི་ཐོག་ནས་ཐག་གཅོད་བྱེད་དགོས། ས་མཚམས་དེ་ལ་ཐུག་བསྡད་ཡོད་རེད། ངེས་འབྱུང་ཚད་ལྡན་གྱི་སྨིན་ཚར་མི་འདུག་ན། དེ་ཁྱོད་ལས་དང་པོ་པའི་གང་ཟག་རེད། འཇུག་རིམ་ལས་དང་པོ་པའི་གི་དུས་རེད། དེའི་ཚེ་ན་ཡིན་གཅིག་མིན་གཅིག་དངོས་གཞི་ལ་མཐོ་སྙམ་མ་བྱེད་མ་གཏོགས་ཁྱོད་ལ་ཕན་ཐོགས་གི་མ་རེད། དང་པོ་སྔོན་འགྲོ་དེ་དེ་ནི་ཉམས་ལེན་གྱིས་ཟེར་དགོས་ཀྱི་རེད། དཔེར་ན་ཁང་པའི་ཀ་ཆ་རྩ་ནས་མ་བརྩིགས་པའི་སྔ་རོལ་ནས་དེ་ནི་གྱང་མ་བཞེངས་མ་གཏོགས་ཅིག་པའི་ཁང་པ་བསྡད་གི་མ་རེད་ཟེར་ནས། འོ་བཤད་ཀྱི་ཡོད་པ། ང་རང་ཚོ་འཇིག་རྟེན་འགྲོ་སྟངས་དེ་དཔེ་དེ་དང་གཅིག་པ་རེད། ཁང་པ་སྲ་བརྟན་དག་པོ་ཅིག་བཞེངས་དགོས་ཀྱི་ཡོད་ན་ཁང་པ་མ་བརྩིགས་པའི་སྔ་རོལ་ཀ་ཆ་བརྟན་པོ་ཅིག་འཚོལ་ཡིན་ཟེར་བའི་སྐད་ཆ་གཅིག་པ། ཆོས་ཀྱི་གནད་འགག་མི་ཤེས་པའི་མང་པོ་ཅིག་གིས་འོ་ང་སྒོམ་རྒྱག་དགོས་ཀྱི་ཡོད། སྒོམ་རྒྱག་དགོས་ཀྱི་ཡོད། སྔོན་འགྲོ་བསགས་ལོང་གི་དུས་ཚོད་མེད། ཕྱག་ཕུལ་ལོང་མེད། བསྙེན་པ་འགྲོ་སྟངས་འགྲོ་ལོང་མེད། ལམ་སང་ཅིག་དངོས་གཞི་སྒོམ་དགོས་ཀྱི། ཆོས་རྫོགས་པ་ཆེན་པོ་བསྟན་ཤོག་ཆོས་ཕྱག་རྒྱ་ཆེན་པོ་བསྟན་ཤོག་ཟེར་གྱི་ནི་དེ་འདྲ་ཟེར་འདུག་མང་པོ་ཅིག་རེད། དེ་ངས་ཀ་ཆ་བརྩིགས་ལོང་རྩ་ནས་མེད། ལམ་སང་ཁང་པ་བཞེངས་དགོས་ཀྱི་ཟེར་ལེ་དེ་དོན་དག་གཅིག་པ་རེད། འོ་ཀ་ཆ་མ་བརྩིགས་པ་ལ། ལྷ་ཁང་བཞེངས་རྒྱུ་ཡོད་མ་རེད། ཁང་པ་བརྩིག་རྒྱུ་ཡོད་མ་རེད། བརྩིགས་ན་བསྡད་གི་མ་རེད། དཔེ་དེ་དང་གཅིག་པ་ཡིན་དུས་དེ་ལས་དང་པོ་པ་དེ་ཡིན་དང་མིན་དེ་ངེས་འབྱུང་ཚད་ལྡན་ཅིག་སྨིན་འདུག་དང་མི་འདུག་དེ་ལ་བལྟ་རྒྱུ་ཅིག་འོ་དེ་ལ་ཐག་གཅོད་བྱེད་ཨེ་རེད། ངེས་འབྱུང་གི་མ་སྨིན་པ་རེད་འདུག་ན་ལས་དང་པོ་པའི་གང་ཟག་ཡིན་པ་ཐག་བཅད། ད་དེ་མ་སྨིན་པ་སྨིན་པ་བྱེད་པ་ལ་ད་སྔོན་འགྲོ་གི་བློ་སྦྱོང་དགོས་ཟེར་རྒྱུ་ཅིག་དེ་རེད། ངེས་འབྱུང་ཚད་ལྡན་ཅིག་སྨིན་ཚར་སོང་ན། ད་ཁྱོད་ལ་དེ་ནས་དངོས་གཞི་གི་ཆོས་ཆ་ལག་ལ་ཡར་འགྲོ་དགོས་རེད་མ་གཏོགས་སྔོན་འགྲོ་གཅིག་པོ་གཅིག་གིས་དེ་ནས་མི་ཚེ་སྟོང་ཟད་བྱེད་དགོས་ན་མི་རྒྱུ་འཕྲོ་བརླག་རེད་དགོ་མི་ཚེ་འཕྲོ་བརླག་རེད། དཀའ་བོ་ཆེ་ལ་ནན་ཏན་བྱས་ནས་དེ་རིང་ཡང་གསལ་བཤད་ཅིག་བྱེད་ཀྱི་ཡིན། ད་དེ་རིང་ཁ་སང་ང་རང་ཚོ་གི་བླ་མ་མང་པོ་ཅིག་གིས་ཧ་ལས་པའི་གི་བཀུར་འོས་པའི་ཅིག་གི་བླ་མ། བསྟན་པ་དང་སེམས་ཅན་ཐམས་ཅད་ལ་འགྲོ་དོན་རྒྱ་ཆེ་བ་ནམ་མཁའ་དང་མཉམ་ལྡན་གྱི་མཁས་གྲུབ་གཉིས་ལྡན་ཅིག་གི་གང་ཟག་བསམ་གྱིས་མི་ཁྱབ་པ་དགའ་འོས་པ་དད་འོས་པ་འདི་ཕྱི་གཉིས་ཀྱི་སྐྱབས་གནས་བསླུ་བ་མེད་པ་ཅིག་ངོ་མ་རེད་བསྡད་མི་ཅིག་དེ་འདྲ་རེད་དེ། དེ་ཡིན་ན་ཡང་དངོས་གཞི་ལ་དགོས་པ་ཡོད་མ་རེད། ཁ་ཤས་དེ་འདྲ་གསུངས་བསྡད་ཀྱི་འདུག་བ། ཆོས་དངོས་གཞི་ལ་དགོས་པ་ཡོད་མ་རེད། རྫོགས་པ་ཆེན་པོ་ཟེར་ཡ་དེ་ཁ་རོག་ཕན་ཐོགས་མ་རེད། ཁ་ལག་ལེན་འཇོག་གི་མ་རེད། ང་རང་ཚོ་གི་འཇོན་གི་མ་བ་གི་མ་རེད། དགོས་པ་ཡོད་མ་རེད་འདྲ་གསུངས། དེ་ནང་གི་ཅིག་གི་ཆོས་དམ་ཆོས་ཕྱག་རྒྱ་ཆེན་པོའི་གི་དངོས་གཞི་སྒོམ་པ་ཉམས་ལེན་ལ་ཁ་རོག་མཐོ་སྙོག་བཤད་འདིར་སྦོ་ཤུགས་བཤད་འདིར་མ་ཁ་ལག་ལེན་འཇོག་གི་མ་རེད། དགོས་པ་ཡོད་མ་རེད། སྔོན་འགྲོ་རྐྱང་རྐྱང་གི་བློ་སྦྱོང་གི་དགོས་རེད། ཚེ་མི་རྟག་པ་དང་ལས་རྒྱུ་འབྲས་འདི་སོགས་བློ་སྦྱོང་དགོས་རེད་ཟེར་དེ་འདྲ་ཐག་བཅད་མཛད་བསྡད་ཀྱི་འདུག་ཕྱོགས་གཅིག་ནས་བདེན་པ་རེད། ག་སུ་ལ་བདེན་པ་རེད། ལས་དང་པོ་པ་ངེས་འབྱུང་མེད་པའི་གང་ཟག་ཐམས་ཅད་ལ་དེ་བདེན་པ་རེད། ངེས་འབྱུང་གི་འབྲས་བུ་སྨིན་ཚར་བའི་གང་ཟག་དེ་ལ་དེ་བདེན་པ་མ་རེད་གོ། དེ་ཁོང་རྣམ་པ་ནང་དེ་ག་རེ་གསུངས་འདུག་ན། མི་ཤེས་གོ། ཨོཾ་བཛྲ་ས་ཏྭ་ཧཱུྃ། དེ་འདྲའི་གསུང་རྒྱུ་དེ་ཚོ་ཡག་པོ་ཞེ་དྲག་མི་འདུག་བསམ་བསམ་འདྲ་པོ་རེད། དེ་ལ་སློབ་ཚོགས་སྟོང་ཕྲག་ཁྲི་ཕྲག་ཡོད་རེད། སྟོང་ཕྲག་ཁྲི་ཕྲག་གི་སློབ་ཚོགས་ཡོད་པའི་ཆོས་སྡེ་དེ་ཚོ་ཐམས་ཅད་ནང་ལ་ངེས་འབྱུང་རྩ་ནས་མེད་མཁན་རྐྱང་རྐྱང་དུ་རེད་བསྡད་ཡོད་ཀྱི་མ་རེད་བ། ད་ཤི་རྒས་གཉིས་ལ་ཐུག་ཚར་མཁན་ཅིག་དང་བརྒྱ་ཕྲག་སྟོང་ཕྲག་འདུག་བ། དེ་ད་རུང་ལ་ཡང་ངེས་འབྱུང་ཚད་ལྡན་རྩ་ནས་སྨིན་མེད་ན་ནི། དེ་ད་རུང་ལ་ཡང་ད་དངོས་གཞི་ལ་དགོས་པ་ཡོད་མ་རེད་ཟེར་ནས་བཤད་བསྡད་ན་དེ་འགྲིག་གི་འདུག་བ་ཡ། སྔོན་འགྲོ་རང་གི་བློ་སྦྱོང་མ་ཐུབ་ཅེས་པའི་དངོས་གཞི་ལ་མ་འཇུག་མཐོ་སྙམ་མ་བྱེད་མར་ཕན་ཐོགས་གི་མ་རེད་ཟེར་བསྡད་ན་འགྲིག་གི་ཡོད་རེད་དེ། ད་ཁྱེད་ཀྱི་གདུལ་བྱ་ཐམས་ཅད་ལ་ཁྲི་ཕྲག་སྟོང་ཕྲག་ཡོད་པའི་ནང་ནས་ངེས་འབྱུང་ཚད་ལྡན་གྱི་མི་ཚང་མཁན་ཅིག་ཡིན་ན་ནི། སྐུ་མཁྱེན་སྐུ་མཁྱེན་མི་གཞན་གྱི་དབང་བསྐུར་རོགས་གྱིས། གྲོགས་གཞན་གྱི་ཁྲིད་བསྟན་རོགས་གྱིས། རྒྱལ་བསྟན་གྱི་ལམ་འབོ་ཡ། རྫོགས་ཆེན་བསྟན་དགོས་ན་འདྲ། ཕྱག་ཆེན་བསྟན་དགོས་ན་འདྲ། ལམ་འབྲས་བསྟན་དགོས། གི་ཆོས་དེ་དངོས་གཞི་གི་གདུལ་བྱ་གྱུར་པའི་ངེས་འབྱུང་ཚད་ལྡན་གྱི་མི་ཚང་མཁན་ཐམས་ཅད་ལ་དངོས་གཞི་ཆོས་དེ་ཡིན་གཅིག་མིན་གཅིག་བསྟན་རོགས་གྱིས། དེ་གལ་ཆེ་གི་རེད། མ་གཏོགས་དེ་ནི་ངེས་འབྱུང་ཡོད་མཁན་ལ་ཡང་དངོས་གཞི་ཆོས་དགོས་པ་མེད། ངེས་འབྱུང་མེད་མཁན་ལ་ཡང་དེ་བས་ཀྱང་མེད་ན། དེ་དངོས་གཞི་ཆོས་དེ་ཕར་ཅིག་མེ་སྲེག་གཏོང་དགོས་ན་ཆོག་ས་ཨེ་མི་ཡིན་པ། དེ་ཅི་བཟོ་གི་རེད། ལྟོགས་དུས་ཟ་ནི་མི་ལོ། འཁྱག་དུས་གྱོན་ནི་མི་ལོ། ཁྱེད་འདི་མ་ནང་མཐའ་གཅིག་ཏུ་ཐག་བཅད་དེ་འདྲ་བཤད་མ་འོང་མ་གཏོགས་ཅི་དེ་དངོས་གནས་ལེན་པོ་མི་འདུག། གདུལ་བྱ་ངེས་འབྱུང་ཅན་གྱི་གང་ཟག་ཐམས་ཅད་དངོས་ཀྱི་ཆོས་དེ་བསྟན་ཐབས་བཟོ་རོགས་གྱིས། རྗེས་སུ་དེའི་ཐོག་ནས་བཟུང་དུ་མཛད་རོགས་གྱིས་དང་། དེ་བཀའ་དྲིན་ཆེ་བའི་ཐོག་ནས་ཆེ་བ། ཐུགས་རྗེ་ཆེ་བའི་ནང་ནས་ཆེ་བ་ངོ་མ་རེད། གདུལ་བྱ་གི་རྒྱུད་ཆུད་ཟོས་གི་མ་རེད། གདུལ་བྱ་ངེས་འབྱུང་མི་ཚང་མཁན་ཐམས་ཅད་དངོས་ཀྱི་ཆོས་མ་བསྟན་ན། ད་རུང་གདུལ་བྱ་རྗེས་སུ་འཛིན་པའི་ཐབས་ཤེས་ཉན་ཞིག་མ་འདང་པ་རེད། གདུལ་བྱ་གི་རྒྱུད་ཆུད་ཟོས་གི་རེད། དེ་ལ་ཚེ་གང་ལ་ཚེ་མི་རྟག་པ་རྐྱང་རྐྱང་བཤད་ནས་ཤི་བཅུག་མ་དགོས་མ་གཏོགས་གདུལ་བྱ་རྗེས་འཛིན་གྱི་ཐབས་ཀྱི་རྨོངས་སོང་རྒྱུ་རེད་ཟེར་ནས་ཞུ་གི་ཡོད། ཡང་ཐུགས་དགོངས་པ་ཚང་མི་ཉན་དེ་གདུལ་བྱ་སོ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 ་ལ་ཆོས་སོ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 ་གལ་ཆེ་བ་དེ་སོ་སོ་རེད། དེ་འདྲས་རེད། འོ་ད་ངེས་འབྱུང་རྩ་ནས་མེད་པའི་ཐམས་ཅད་ལ་ད་དངོས་གནས་ཁོང་རྣམ་པ་ནང་གསང་ཐག་བཅད་དེ་དེ་བདེན་པ་རེད། ངན་འགྲོ་གི་རྩ་ནས་ཉམས་སུ་ལེན་པའི་གི་གྲུབ་འབྲས་ངེས་འབྱུང་ཚད་ལྡན་རྩ་ནས་མེད་པ། འཁོར་བ་འདི་ལ་ཞེན་ན་ངེས་འབྱུང་མེད་ཟེར་དུས་གང་ཞེན་ས་གསོལ་བ་འདེབས་ས་སྨོན་ལམ་གཏད་རྒྱུ་རེ་བ་རྒྱག་ས་འཁོར་བ་འདི་ནང་གཅིག་པོ་མ་གཏོགས་སྨོན་ལམ་གཏད་རྒྱུ་མེད་པ་གསོལ་བ་གཏད་རྒྱུ་མེད་པ་རེ་བ་རྒྱག་ས་མེད་པ་དེ་འདྲའི་གཅིག་གི་སྤྱོད་པ་ཁ་ཆེ་བ་དང་གང་ཚ་རེད། གོས་དམར་པོ་བྱས་གང་ཚ་རེད། ནག་པོ་བྱས་གང་ཚ་རེད། དེ་དོན་དུ་སེམས་ལ། ངེས་འབྱུང་ཚད་ལྡན་རྩ་ནས་སྨིན་མེད་པའི་གང་ཟག་འདི་ན་ད་རུང་ཁྱེད་རང་ཚེ་མི་རྟག་པ་སྒོམ། འཁོར་བ་ཉེས་དམིགས་ཀྱི་སྡུག་བསྔལ་དེ་ཚོ་ཐམས་ཅད་སྒོམ། སྔོན་འགྲོ་གི་དེ་ནས་ཡ། ཐུན་མོང་ཕྱི་གི་སྔོན་འགྲོ་ཐམས་ཅད་ཀྱི་བློ་ཡོངས་སུ་སྦྱོང་ནས་བློ་དེ་ལྡོག་ཐབས་གྱིས་མ་གཏོགས། མཐོ་སྙམ་མ་བྱེད་མ་གཏོགས་མི་བྱེད་ཨང་གི་གོ་ཆོད་གི་མ་རེད། གྲོ་བྱེད་ཁྲིད་ཀྱི་ཕན་ཐོགས་གི་མ་རེད། གདུལ་བྱ་སོ་སོ་དང་སྐབས་སོ་སོ་རེད། སྐབས་སོ་སོ་དང་གདུལ་བྱ་སོ་སོ་ལ་དེ་ཆོས་སོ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 ་གལ་ཆེ་སྟངས་དེ་འདྲ་ཡོད་རེད། དེ་དང་མཐུན་པ་བྱས་ནས་དེ་ཤཱཀྱ་ཐུབ་པས་རྗེས་སུ་འཛིན་ཨེ་མི་འགལ་དུས། དེ་ཤཱཀྱ་ཐུབ་པ་ཞེས་ཁྱོད་ཉིད་དུས་པ་རེད་དེ་ཕར་རྒྱུགས་ཟེར་ནས་གཡུག་དགའ་རྒྱུ། ཁྱོད་གཅིག་གིས་ཐེག་ཆེན་པ་རེད་དེ་ཚུར་ཤོག་ཟེར་དེ་བཟོས་མི་འདུག་བ། དེ་གདུལ་བྱ་རེ་རེ་གདུལ་བྱ་གི་བློ་སྣ་ཚོགས་པ་ཡོད་པ་ཡིན་ན་ཐེག་པ་མི་འདྲ་བ། དེ་གདུལ་བྱ་བློ་རབ་འབྲིང་ཐ་གསུམ་ལ་ལྟོས་པའི་གི་དེ་ནི་ཐེག་པ་མི་འདྲ་བ་གསུམ་བསྟན་ཨེ་མི་འདུག་ཐེག་པ་རིམ་པ་གསུམ་པོ་དེ་རེ་རེའི་ནང་ལོགས་ལ་ཡང་རབ་འབྲིང་ཐ་གསུམ་རེ་གསུམ་རེ་བཤད་འདུག་གསུམ་གསུམ་དགུ་གི་གདུལ་བྱ་ཡོད་པའི་གི་རྒྱུད་དུ་དཔག་ནས་དེ་གདུལ་བྱ་རེ་རང་སོ་སོ་གདུལ་བྱ་མི་འདྲ་བའི་གི་རྒྱུད་ཚོད་མི་འདྲ་བ་དགུ་པོ་ཐམས་ཅད་རྗེས་སུ་འཛིན་ནས་ཐམས་ཅད་ཀྱི་རྒྱུད་དེ་ཆུད་ཟོས་སུ་མ་གཏོང་འཕྲོ་བརླག་ཏུ་མི་གཏོང་བའི་ཆེད་དུ་དེ་ཐེག་པ་རིམ་པ་དགུ་གི་ཆོས་མི་འདྲ་བ་མི་འདྲ་བ་མི་འདྲ་བའི་རིམ་པ་མི་འདྲ་བ་དེ་དེ་འདྲའི་བསྟན་ཨེ་མི་འགལ། ཕྱི་ལྟ་བའི་གི་ཐད་ནས་མི་འདྲ་བ་དགུ། སྒོམ་པ་ཉམས་ལེན་གྱི་དེ། བྱ་བ་སྤྱོད་པ་གི་ཐོག་ནས་མི་འདྲ་བ་དགུ་ལ་སོགས་པ་དེ་ནི་བསྟན་འདུག་བ། དེ་དང་མཐུན་པ་བྱས་ནས་ད་གདུལ་བྱ་རྗེས་སུ་འཛིན་མཁན་གྱི་བླ་མ་ཚད་ལྡན་ཡིན་ན་ད་དེ་འདྲ་དགོས་ཀྱི་ཡོད་རེད་བ། ད་དེ་དགོས་ལས་དེ་ང་ཚོ་འདྲ་ཅིག་ཞིག་ཕུ་བལྟས་བསྡད་ན་ཤེས་ཤེས་ཀྱི་འདུག་དེ་ད་ཅི་སོ་སོའི་ནུས་པ་གི་དེ་འདྲ་ཅིག་སྐྱོ་གི་མ་རེད། བལྟས་ཁྱེད་རྣམ་པ་ནང་ཞུ་ཕོད་ཞུ་དབང་མིན། དེ་ཕྱོགས་བཅས་ནས་ད་འཇིག་རྟེན་འདི་ལ་ད་ལྟའི་གི་དུས་ཚོད་འདིའི་ནང་ལོགས་ལ་དཔེ་མ་སྲིད་རྒྱ་གྲགས་བོད་གྲགས་ཅིག་གི་བླ་མ་ཚད་ལྡན། དད་པ་ཅན་གྱི་གང་ཟག་མང་ཤོས་དད་པ་ཡིད་ཆེས་ཆེ་ས་བླ་མ། དེ་དབང་ལུང་ཁྲིད་གསུམ་གྱི་རྒྱུན་མང་པོ་ད་ནུབ་འགྲོ་གི་འདུག་ནུབ་འགྲོ་གི་འདུག་ཐབས་ཤེས་མི་འདུག་ཐབས་ཤེས་མི་འདུག་དེ་འདྲས་ནས་བསམ་བསྡད་ཀྱི་འདུག་སྟེ། ད་དེ་འདྲས་བསམ་བསྡད་བསྡད་པ་དེ་གས་དེ་ཇེ་ནུབ་ནུབ་རེད་འགྲོ་གི་རེད་བ། དེ་ཁྱེད་རྣམ་པ་ནང་གི་ལྷག་ཚར་གི་བླ་མ་དང་སྐད་གྲགས་ཅན་དད་པ་ཅན་དམ་ཚིག་སྲུང་ནུས་ས་ཅན་གྱི་བླ་མ་ད་ང་ཚོ་གཞན་དག་ནི་སྒུག་དགོས་རྒྱུ་མི་འདུག་བ་ཡ། ཇེ་སྒུག་སྒུག་བྱས་ན་ཇེ་སྡུག་སྡུག་རེད་བ། འགྲོ་བའི་མཐོ་དང་འདྲ་ཇེ་སྡུག་ཇེ་སེ་རང་རེད། ཉོན་མོངས་སྙིགས་མ་ལྔ་པོ་ནི་ཇེ་སྡང་སྡང་རེད། དེ་ལྟོགས་ཀྱི་ཇེ་སྡུག་སྡུག་རེད། དེ་ལྟར་དབང་ལུང་ཁྲིད་གསུམ་གྱི་རྒྱུན་མང་པོ་ནུབ་འགྲོ་གི་འདུག་ནུབ་འགྲོ་གི་འདུག་ཟེར་ཁ་གདོང་ལག་པ་ཟེར་དེ་ཡར་འཛིན་ཨེ་ཐུབ་མ་བལྟས་ནས་དེ་བྱས་ད་ཇེ་ནུབ་ནུབ་རེད་འགྲོ་རེད། དེ་འདྲ་མ་མཛད་ནས་ནུབ་འགྲོ་བ་ཁྱེད་རྣམ་པ་ནང་གི་དགོངས་ཀྱི་འདུག་དགོངས་ནས་ཁྱེད་རྣམ་པ་ནང་གི་གསུང་གི་འདུག་ད་མི་གཞན་གྱི་དབང་བསྐུར་མཁན་ཡང་ཁྱེད་རྣམ་པ་རེད་མ་གཏོགས་ཁྱེད་རྣམ་པ་དང་ལྷག་ཚར་ཚོད་པ་ད་འཇིག་རྟེན་འདིར་སུ་དགོས་འོང་རྒྱུ་མི་འདུག་དད་པ་ཆེ་ས་ཁྱེད་རྣམ་པ་ནང་རེད། སྙན་གྲགས་ཆེ་ས་ཁྱེད་རྣམ་པ་ནང་རེད་འདུག་བ། དེ་དབང་ཡིན་ན་མི་གཞན་གྱི་དབང་བསྐུར་རུང་བ་ཐམས་ཅད་ལ་དབང་བསྐུར་རོགས་གྱིས། གྲོལ་བྱེད་ཀྱི་ཁྲིད་དགོས་མཁན་ཐམས་ཅད་ལ་བསྟན་རོགས་གྱིས་མ་གཏོགས་སྔོན་འགྲོ་གཅིག་པོ་གི་གལ་ཆེ་གི་རེད། རྫོགས་པ་ཆེན་པོ་དང་ཕྱག་རྒྱ་ཆེན་པོ་དགོས་པ་ཡོད་མ་རེད་གསུངས་གཡུག་མ་བཞག་མ་གཏོགས་དེ་འདྲའི་གཅིག་གི་རྒྱུ་མཚན་ལ་བརྟེན་ནས་དེ་རྩ་མེད་གཙང་དག་རེད། དགོས་པ་རྩ་ནས་མེད་པ་ད་གིན་གོང་ནས་ཞུ་རྒྱུ་ནང་གི་ལྟོ་འདི་ཟ་ནི་མི་ལོ་ཆོག་འདི་གན་ནི་མི་ལོ་བ་དེ་འདྲའི་ཆགས་འགྲོ་གི་འདུག་བ། དེ་འདྲ་རེད་མ་བཅུག་པ་ཞིག་ནས་ད་བསྟན་པ་འཛིན་པའི་གི་ཁུར་བཞེས་བསྟན་པ་འཛིན་པའི་གི་དམིགས་བསལ་གྱི་ལས་འགན་ཕྲག་ཐོག་ལ་བབས་ཚར་བ་དེ་སོགས་ཐམས་ཅད་ཀྱི་དེ་ཐུགས་ཁོག་ཏུ་མ་སོང་པ་དེ་འདྲའི་གི་མཛད་རྒྱུ་གལ་ཆེན་པོ་ཡིན་ས་རེད། གསོལ་བ་འདེབས་ཀྱི་ཡོད། གསོལ་བ་འདེབས་ཀྱི་ཡོད། ཐལ་མོ་སྦྱར་གྱི་ཡོད་མ་གཏོགས་ཅི་བའི་འོ་བཀའ་ཕབ་གི་མེད། སྐུར་འདེབས་བཟོ་གི་མེད་དགོས་ཡོང་། འོ་དེ་འདྲ་རེད། དེ་ཡང་ཁྱེད་རྣམ་པ་ནང་ལ་དད་པ་ཆེ་ས། ཐུགས་རྗེ་ངང་ནུས་ཆེ་ས། སྐད་གྲགས་སྙན་གྲགས་ཆེ་ས་བླ་མ་རེ་ཕེབས་འོང་རྒྱུ་ཡོད་ན་ནི་འོ་དེ་དེ་ཕེབས་ཡོང་གི་རེད། ཁྱེད་རྣམ་པ་ནང་མཛུབ་གི་བཙུགས་ཁུལ་དུ་དེ་ང་སོགས་ཀྱི་ཁ་གདོང་དེ་སྒུག་ལྟ་འདུག་རེད་དེ། དེ་དེ་བར་དུ་ལ་ སྒུག་བསྡད་ན་དེ་ག་དུས་ཕེབས་འོང་ན་དེ་མི་གཅིག་གིས་དབང་ནུབ་བཅུག་རྒྱུ་མ་རེད། ཁྲིད་གཅིག་གྲོ་གཅིག་གིས་ཁྲིད་ཀྱི་སྦྱོང་ཆད་བཅུག་རྒྱུ་མ་རེད། དེ་མཛད་འགྲོ་རྒྱུ་རེད་བ། ཡ་སྒུག་རྒྱུ་ཅིག་ཡོད་ན། དེ་སྒུག་རྒྱུ་ཅན་གྱི་མེད་ཚར་དུས་ད་ཁ་གདོང་དེ་འདྲ་བཞུགས་མ་བཞུགས་པ་བྱས་ནས། མི་གཞན་གྱིས་དབང་བསྐུར་རོགས་གྱིས། གྲོ་གཞན་གྱིས་ཁྲིད་བསྟན་རོགས་གྱིས། དངོས་ཀྱི་རྫོགས་པ་ཆེན་པོ་དངོས་ཀྱི་ཕྱག་རྒྱ་ཆེན་པོ་ཐམས་ཅད་དགོས་པ་ཡོད་མ་རེད་གསུངས་མ་འདུག་མ་གཏོགས། ད་དེ་བླ་མ་མི་ཕམ་ཚང་གསུང་གསུང་ནང་བཞིན་གྱི་བདུད་ཀྱི་གསུང་ཚུལ་སྔགས་ཆེན་པོ་ལ་བདེན་པའི་ཆ་གཅིག་ཡོད་ན་མི་བདེན་པའི་གཏམ་ཞིག་ག་ན་སྲིད་གསུངས་པ་ནང་བཞིན་མི་འགྱུར་བའི་ཉེན་ཁ། མི་འགྱུར་བའི་གི་གར་ཟེར་དགོས་རེད། ད་ཅིག་ངེས་པ་འདྲ་མི་འདུག་ཟེར་ནས། སྤྲོས་ལྡན་གྱི་ཐོག་ནས་ད་དེ་ནས་མ་ཡོང་ཁ་བཟུང་རྒྱུ་མེད་ཅེས་ཤོར་འགྲོ་སོང་ང་། འོ་ད་དེ་རེད། ངག་འདོན་གསུམ་རེད། ད་དེ་གི་ངག་འདོན་དང་ཁ་འདོན་གྱི་དོན་དག་དེ་གསང་སྔགས་རྡོ་རྗེ་ཐེག་པའི་གི་ཆོས་ཀྱི་དངོས་ཀྱི་ཉམས་སུ་ལེན་པ་ཞེས་པ་ལ་དང་པོ་གྲུབ་འབྲས་དེ་ད་ངེས་འབྱུང་ཚད་ལྡན་སྐྱེ་ཡག་གི་དོན་དུ་ལ། དེ་རྟག་པར་ངག་འདོན་བྱས་ནས་ཁ་འདོན་བྱས་ནས་ད་ཉམས་སུ་ལེན་རྒྱུ་ཅན་གྱི་སྔོན་འགྲོ་འདི་རེད་གསུང་རྒྱུ་ཅན། ད་དེ་ལ་རྣམ་མཁྱེན་ལམ་བཟང་གསུངས་ནས་ད་འབྲས་བུ། ངེས་འབྱུང་ཅན་གྱི་གང་ཟག་དེ་གི་འབྲས་བུ་དེ་ཐེག་པ་དམན་པའི་ངེས་འབྱུང་ལ་ཐེག་པ་དམན་པའི་གི་དེ་ནི་འབྲས་བུ་དགྲ་བཅོམ་པའི་གི་འབྲས་བུ་ཐོབ་བྱེད་ཀྱི་བུ་དེའི་ཆེད་དུ་ངེས་པ་འབྱུང་དེ་ཡོད་རེད། ཐེག་པ་ཆེན་པོའི་གི་མདོ་སྔགས་གཉིས་ཡོད་རེད། དེ་མདོ་སྔགས་གཉིས་ཀ་གི་མདོ་རྒྱུད་གཉིས་ཀ་གི་ངེས་འབྱུང་གི་ནང་དུ་ལ་དེ་གྲུབ་འབྲས་དེ་རྣམ་མཁྱེན་ཐམས་ཅད་མཁྱེན་པ་འབྲས་བུ་སངས་རྒྱས་ཐོབ་པའི་ཆེད་དུ་རེད། བདག་གཞན་གཉིས་ཀ་གི་མཐའ་དོན་གཉིས་སྒྲུབ་པ་ཞེས་པའི་གི་དེ་ནི། འབྲས་བུ་མཐར་ཐུག་དེ་རྣམ་མཁྱེན་སངས་རྒྱས་ཐོབ་པ་ཞེས་པའི་དོན་དེ་རེད། དེའི་རྣམ་མཁྱེན་སངས་རྒྱས་ཐོབ་པར་སྒྲུབ་པ་ཞེས་པའི་གི་ད་ལམ་བཟང་ངོ་མ་དེ། ལམ་བཟང་པོ་ཡིན་པ་དེ་ཚང་ལ་མ་ནོར་བ་གཉིས་ཀྱི་ཐོག་ནས་བཤད་དགོས། ཆ་ཚང་བ་འདི་ལ་ཚང་བསྡད་ཡོད་པ་དང་། ནུས་པ་ཆ་ཚང་འདི་ལ་རྫོགས་བསྡད་ཡོད་པ་དང་། ཐ་ཤལ་ཚང་མ་འདི་ལ་འཛོམས་བསྡད་ཡོད་པ་དེ་འདྲའི་སྒོ་ནས་ལམ་བཟང་པོ་གསུངས་པ་རེད། ད་དེ་གི་ས་བཅད་ཟེར་དུས་ཙམ་ལ་དམིགས་རིམ་བསྡུས་བསྡུས་སྒོ་ནས་སྐབས་འདི་ནས་འདི་འདྲ་སྒོམ་དགོས་རེད། འདི་ནས་ཉམས་སུ་ལེན་པ་འདི་རེད་ཟེར་ནས། ད་དཔེར་ན་སྔོན་འགྲོ་ལ་ང་རང་ཚོ་བཤད་དུས་ཐུན་མོང་ཕྱི་གི་སྔོན་འགྲོ་བློ་ལྡོག་རྣམ་པ་བཞི། ཐུན་མོང་ནང་གི་སྔོན་འགྲོ་བསགས་སྦྱང་སྤེལ་གསུམ་གྱི་ད་འབུམ་ལྔ་ཟེར་ནས་བསགས་སྦྱང་བྱེད་དགོས་ཀྱི་ཡོད་པ། འབུམ་ལྔ་བསགས་སྦྱང་བྱེད་པའི་དོན་དག་དངོས་གཞི་འདི་ག་རེ་ཟེར། ཐུན་མོང་ནང་གི་སྔོན་འགྲོ་དོན་དག་རྣམ་པ་ལྔ། ཐུན་མོང་ཕྱི་གི་སྔོན་འགྲོ་བློ་ལྡོག་རྣམ་པ་བཞི། དེའི་དོན་དག་དགུ་དེ། དེ་ཉམས་སུ་ལེན་ཡོང་དུས་ཀྱི་དོན་རེ་རེ་ལ་ཡང་དེ་དམིགས་པ་ཁ་གི་འདོན་གྱིན་འདོན་གྱིན་སེམས་ཀྱི་སྒོམ་རྒྱུ་གཉིས་པོ་དེ་འདི་འདྲ་བྱས་ནས་དེ་ཉམས་དྲག་བྱས་ནས་ཉམས་སུ་ལེན་དགོས་ཟེར་རྒྱུ་ཅིག་གི་དོན་དེ་གསལ་པོ་བཤད་དགོས་ཀྱི། འཇམ་དབྱངས་མཁྱེན་བརྩེ་དབང་པོ་ཚང་གིས་དེ་གསལ་བཤད་བྱེད་དགོས་ཀྱི་ཅིག་ད་དེ་ཡིན་གསུངས་པ་རེད། ས་བཅད་བཞུགས་སོ། ད་དེ་རིང་ང་རང་ཚོ་གི་ད་ད་ན་དགའ་རྒྱུ་ཞིག་ཨེ་རེད། དེ་མཚན་ལྡན་འདྲ་ཅིག་མ་ཞུ་རྒྱུ་ཅིག་རྟེན་འབྲེལ་དུ་མ་སོང་ན་མགོ་ཅིག་བཙུགས། དེ་ཉག་སྲིད་རྒྱ་ལགས་ལ་ཡང་སྒྲ་སྒོམ་བཟོ་སྟངས་སྐོར་ལ་གྲ་སྒྲིག་འདྲ་དགོས་ཀྱི་རེད། ད་ཚོ།